ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ང་ལས་རིམ་གཙོ་སྐྱོང་ཞུ་མཁན་མཚམས་གཅོད་སྒྲོལ་མ་ཡིན། བཞུགས་སྒར་དུ་རྟེན་གཞི་བྱས་པའི་རྡ་ཤོད་བོད་ཁྱིམ་སློབ་གྲྭ་ལ་ཡང་བཙན་བྱོལ་བོད་མིའི་སློབ་གྲྭ་ཁག་འདྲ་མིན་གྱི་སློབ་མ་གྲངས་300་མན་ཙམ་ལ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་འགོ་ཁྲིད་ནུས་པ་སྐྱེད་སྲིང་གི་ཟབ་སྦྱོང་གནང་པ་དང་བསྟུན། དེ་རིང་ང་ཚོའི་ལེ་ཚན་ནང་དུ་ཡང་སློབ་གྲྭ་ཁག་དགུ་ཙམ་ནས་ཨ་ནི་བུད་མེད་དགུ་ཅིག་གདན་འདྲེན་ཞུས་ཡོད། ད་ག་ནང་བཞིན་དབུས་བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་རྣམ་གྲོལ་ལགས་གདན་ཞུས་ཀྱིས་ཨ་ནི་བུད་མེད་ཀྱི་འཕྲོད་བསྟེན་དང་འབྲེལ་ནས་ཟླ་མཚན་གྱི་སྐོར་ལ་གླེང་མོལ་ཞུ་གི་ཡིན། རྣམ་པ་ཚོ་ང་ཚོ་ལས་རིམ་ཐོག་ཕེབས་པར་འཚམས་འདྲི་ཞུ་གི་ཡིན། ད་དང་པོ་ཞུ་ཡ་ལ་ང་རང་ཚོ་དེ་རིང་གི་བརྗོད་གཞིའི་ཐོག་ལ་ཅིག་གི་དང་པོ་སྐད་ཆ་མ་བཤད་གོང་ལ་རྣམ་པ་ཚོས་ཅིག་ངོ་སྤྲོད་ཞིག་གནང་ན། གུས་མིང་སྐལ་ལྡན་ཚེ་རིང་དང་ཨ་ནི་ང་རང་སུ་ཇཱ་སློབ་གྲྭ་ནས་ཡིན། ང་རང་གི་མིང་འཆི་མེད་སྒྲོལ་དཀར། ཨ་ནི་ང་རང་རྣམ་རྒྱལ་མཐོ་སློབ་བལ་ཡུལ་ནས་ཡིན། བཀྲ་ཤིས་བདེ་ལེགས། གུས་མོ་བསྟན་འཛིན་དཔལ་སྒྲོན། ང་རང་མ་སུ་རི་བོད་ཁྱིམ་ནས་ཡིན། ངའི་མིང་ཚེ་རིང་ལྷ་མོ། ང་སྤོན་ཊ་སམ་བྷོ་ཊ་གཏན་སློབ་ནས་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ཟླ་ཟེར། ང་སམ་བྷོ་ཊ་སྦེལ་ཀོབ་ནས་ཡིན། ངའི་མིང་བསྟན་འཛིན་རང་གྲོལ། ང་སམ་བྷོ་ཊ་མོན་གྷོ་ནས་ཡིན། གུས་མོ་ཀུན་བཟང་སྒྲོལ་མ། རྡོར་གླིང་གཏན་སློབ་ནས་ཡིན། ལྷན་རྒྱས་བཀྲ་ཤིས་བདེ་ལེགས། ངའི་མིང་ལྷག་པ་སྒྲོལ་མ། ཅོན་ཏ་ར་བོད་ཁྱིམ་སློབ་གྲྭ་ནས་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཆོས་བཟང། སེ་ལ་ཀུའི་བོད་ཁྱིམ་ནས་ཡིན། ལགས་སེ། ཐུགས་རྗེ་ཆེ། ད་ངས་དང་ཐོག་ཞུ་ཡ་ལ་རྣམ་པ་ཚོས་ཅིག་ད་བུད་མེད་ཀྱི་འཕྲོད་བསྟེན་ཟེར་དུས་ཅིག་གནད་དོན་ཅིག་ད་བརྗོད་གཞི་འདི་ཁྱབ་ཆེན་པོ་འདྲ་བོ་ཆགས་གནང་གི་ཡོད་རེད་བ། ད་ག་ནང་བཞིན་ད་འདི་ལ་ཅིག་གནད་དོན་མང་པོ་ཅིག་ལ་སྐད་ཆ་བཤད་ཡོད་རེད། ཡིན་ནའི་ཁྱེད་རང་ཚོ་ལོ་ཚད་ལ་དཔག་པའི་ད་ལྟ་བུད་མེད་ཀྱི་འཕྲོད་བསྟེན་ད་གནད་དོན་གཙོ་བོ་འདྲ་བོ་ཅིག་ད་ཟླ་མཚན་འདི་ཆགས་ཀྱི་འདུག་བ། དེ་སོང་ཙང་ཁྱེད་རང་ཚོ་ཟླ་མཚན་སླེབས་པའི་སྐབས་སུ་ལོ་ག་དུས་སུ་འདྲ་བོ་ཞིག་ན་ཁྱེད་རང་འགོ་ཚུགས་ཤིག་ན། གུས་མོ་ང་རང་ལ་ཆ་བཞག་ན་ནི་ང་རང་ལོ་ཚད་ལོ་12་སྐབས་སུ་སླེབས་སོང་ར། དེ་ནས་ཟླ་མཚན་འདི་སླེབས་པའི་སྐབས་སུ་ལ་དང་པོ་ད་ལྟའི་སེམས་ནང་ལ་དཔེ་ཞེད་སྣང་དངངས་སྐྲག་ཞེད་སྣང་ཚོ་དཔེ་སྐྱེས་སོང་ར། ལགས་སེ། མི་ཚང་མ་སླེབས་ཡོད་ན་ད་ང་རང་གཅིག་པུ་ཡིན་ན་བསམ་པའི་སེམས་ནང་ལ་སློབ་གྲྭར་འགྲོ། འཛིན་གྲྭ་ལ་འགྲོ་བའི་སྐབས་སུ་དཀའ་ངལ་ད་དཔེ་གང་ཡིན་སློབ་སྦྱོང་སྦྱངས་ནས་བདེ་བ་ཅིག་བྱུང་མ་སོང་ར། ལགས་སེ། དེ་འདྲ་དེ་མི་ཚང་མ་སླེབས་ཡིན་ན་ག་འདྲ་ཡིན་ན་བསམ་གྱི་དོགས་པ་དཔེ་ཆེན་པོ་སྐྱེས་སོང་ཞུ། ལགས་སེ། ཁྱེད་རང་མཚོན་པ་གནང་དེ། ང་རང་ཟླ་མཚན་དེ་དང་པོ་ལོ་12་ལ་སླེབས་སོང་ར། ཨ་ནི་དང་པོ་དེ་སླེབས་དུས་ཙམ་པ་དང་ང་རང་སེམས་ནང་ལ་དངངས་སྐྲག་དང་མང་པོ་དཔེ་སྐྱེས་སོང་ར། ཨ་ནི་ང་རང་ནམ་སང་ཨ་མ་ལགས་ལ་ཞུ་ག་ཕེབས་ཡིན་ར། ཨ་མ་ལགས་ལ་དུས་ཙམ་པ་ཨ་ནི་ཨ་མ་ལགས་ཡིས་དེ་ག་ལ་རེད། བུ་མོ་ཚང་མ་ལ་སླེབས་པ་འདི་ལོ་ཚད་དེ་ལ་ཏག་ཏག་སླེབས་ཀྱི་ཡོད་རེད། ཨ་ནི་ཨེ་འདྲ་རོ་ཞུས་ནས་ཨ་ནི་ང་རང་ལ་ཨ་ནི་ག་ལ་རེད། Sanitary napkin ཟེར་ར། ཨ་ནི་ཧོན་དེ་གནང་ནས་ཨ་ནི་ཨེ་འདྲ་རོ་ཞུས། ང་ལོ་རོ་ལ་ན་དུས་ལོ་14་རོ་ཅིག་ཡིན་གྱི་རེད་གསུངས་འདུག་ར། 14་ལགས་སོ། ཡ། ཨ་ནི་ཧོ་རི་རི་ང་ཚོ་ད་སླེབས་ད་ཡོད་ཡ་ཚང་མ་སླེབས་ཀྱི་ཡོད་རེད་ན་ཨེ་འདྲ་ཧོ་སྟ་ཡིན་ནི་ཡོད་ཡ་བུ་མོ་ཚང་མ་ད་གཞན་པ་སླེབས་ཡོད་གི་དེ་ཟླ་མཚན་དེ་སླེབས་དུས་ཚོད་གོ་དུས་ཡོད་ད་ཁོང་ཚོ་ཅིག་ཟུག་ཡོད་ཀྱི་འགྲོ་ད་ཨེ་འདྲ་ཅིག་མང་པོ་དེ་གོ་སོང་ར། ད་ང་འོ་དེ་དུས་ཨེ་འདྲ་ཞེ་དྲག་ཟུག་འགྲོ་ད་རྒྱག་གི་མི་འདུག་ད་ར། ཡང་སེམས་པ་ནང་ཅིག་ཞེད་སྣང་འགྲོ་གི་སོ། ང་གཟུགས་པོ་ལ་ཅིག་ཡང་སྐྱོན་འགྲོ་མེད་ན་ཨེ་འགྲོ་ཨེ་འགྲོ་ཡོད་ཅིག་ཅིག་ཟུག་འགྲོ་བའི་རྒྱག་མི་འདུག་ད་ར་ཨེ་འགྲོ་ཨང་རེ་འགྲོ་བསམས། ལགས་སེ། ང་དེ་དུས་ལོ་12་ཙམ་ལ་སླེབས་སོང་ར། ཨ་ནི་དེ་དུས་སྐབས་སུ་ནི་ཐོག་མ་དེ་ད་ག་འདྲ་རུ་བྱུང་ལབ་ན་ནི་དེ་ད་ཟླ་མཚན་ལ་འདི་སླེབས་ཡོད་ད་དངོས་གནས་ད་ཕ་མ་རེད་ད་ག་ནང་བཞིན་གྱི་ཨ་ནི་སོ་སོ་ད་སྤུན་ཀྱག་རམ་ནི་ད་གོ་སོང་ར། ཨ་ནི་ད་དེ་འདྲ་སླེབས་དུས་ཙམ་པ་ད། ད་སླེབས་དུས་ཙམ་པ་ད་ང་ཚོ་ཐབས་ལམ་ག་རེ་ཡོད་ལབ་ཞིག་དང་ད་དེའི་སྐོར་ལ་ད་དེ་གོ་བསྡུར་ཡག་པོ་དངོས་གནས་ད་བྱུང་མི་འདུག་ར། ཨ་ནི་བྱུང་མི་དུས་ཙམ་པ་ད་ནང་བཞིན་ད་སོ་སོ་ད་ཨ་མ་ལ་སྐད་ཕྱིན་པ་ཨ་ནི་འདི་ག་འདྲ་རེད་ལབ་ཙམ་པ་ཨ་ནི་ད་ཨ་མ་གིས་ད་དེའི་སྐོར་ལ་ལམ་སྟོན་བྱས་རེད། ད་ནང་བཞིན་གྱི་ད་གཙང་སྦྲ་འཕྲོད་བསྟེན་ནི་ག་འདྲ་བྱེད་དགོས་རེད་ལབ་ནས་ཨ་ནི་ལམ་སྟོན་བྱུང་སོང་། ལགས་སེ་ལགས་སེ། ཨ་ནི་ད་ཕལ་ཆེར་འགྲོ་ཅིག་ལོ་12་དང་དེ་འདྲས་ནས་འགོ་བཙུགས་ཤག་འདི་སྔོན་ནས་ཡང་གླེང་ཡས་ཡོད་པས། ལོ་12་སྔོན་ནས་རྣམ་པ་ཚོ་ནང་ལ་མེད་ར། ལགས་སེ། ཨ་ནི་ད་མང་པོ་ཅིག་སླེབས་པའི་སྐབས་སུ་ཅིག་སེམས་པ་ལ་དངངས་སྐྲག་ཡོང་སོང་ལབ་ཡ་འགྲོ་ད་གོ་རྟོགས་མེད་པའི་རྐྱེན་གྱིས་ར། ད་འདི་དངངས་སྐྲག་ཡོང་སོང་ཨ་ནི་ཅིག་གི་སུ་གཟུགས་པོ་ལ་ཅིག་སྐྱོན་ཆ་དེ་འདྲ་མེད་ན་བསམ་སོང་དེ་འདྲས་གསུངས་སོང་ར། ད་དེའི་སྐོར་ལ་ང་རང་ཚོ་ཅིག་ཁྱེད་རང་ཚོ་དཔེར་ན་ཆ་བཞག་ན་སློབ་གྲྭ་ནང་ལོགས་ལ་ཡ་དེ་འདྲས་ཀྱི་ལམ་སྟོན་གནང་མཁན་ཡོད་རེད། ཡོད་རེད། སྤོན་ཊ་མཚོན་པ་ན་ཡོད་རེད་ཟེར། ཁྱེད་རང་ཚོ་ཡོད་རེད། ཡོད་རེད། ཨ་ནི་ཁྱེད་རང་ཡོད་རེད། ཡོད་མ་རེད། ཨ་ལས་ལགས་སེ། ཁྱེད་རང་ཡོད་རེད། ཡོད་རེད། ཨ་ལས་ལགས་སེ། ནར་སི་ལགས། ཨ་ལས་ལགས་སེ། སེ་ལ་ཀུའི་དེ་ཆ་ཚང་ཡོད་རེད། ཨ་ལས་ལགས་སེ་ལགས་སེ། ལགས་སེ། ད་འདི་ད་ལྟ་འདི་དང་འབྲེལ་ནས་ནི་ཨེམ་ཆི་རྣམ་གྲོལ་ལགས་འདི་ཞུ་ཡ་ཡིན། ད་ལྟ་ཁོ་རང་ཚོ་ད་ལྟ་ཟླ་མཚན་དེ་ཆ་ཆེན་འགྲོ་ཅིག་ལོ་12་ལ་སླེབས་ཤག་ར། འདི་སྔོན་ནས་ཡང་ཁ་ཤས་ལོ་10་ལ་སླེབས་སོང་ཟེར་འགྲོ་ད་དེ་འདྲའི་མང་པོ་བྱུང་བསྡད་འདུག་ད་འགའ་ཤས་ལོ་12་སླེབས་ད་འགའ་ཤས་ལོ་10་སླེབས་ད་དེ་ཡང་དགོས་པ་རྒྱུ་མཚན་ག་ལ་ཐུག་འདུག་ན་ར། འདི་དང་འབྲེལ་ནས་ཡང་ཟླ་མཚན་གྱི་ཐོག་ལ་ངོ་སྤྲོད་སྙིང་བསྡུས་ཤིག་ཨེམ་ཆི་ལགས་ངོས་ནས་གསུང་རོགས་གནང་། འདི་ཟླ་མཚན་སླེབས་ཀྱི་ཨ་ནི་ད་ང་ཚོ་གི་ལོ་ཧན་ད་ཨ་ནི་11་ནས་14་དེ་ནམ་རྒྱུན་ཚད་དེ་ཡིན་པ་བྱས། ད་ཡིན་ནའི་ང་ཚོ་གི་ཁོང་ཚོ་ཁ་ཤས་ཨ་ནི་དུས་ཚོད་གཉིས་ལ་སླེབས་དེ་འདྲ་ཡོད་རེད། ལོ་ཧན་ད་7་བྱས། ལོ་8་ཀྱི་བར་ལ་ཨ་ནི་དང་པོ་སླེབས་འགོ་བཙུགས་ན། ཨ་ནི་འདི་ནི་ཏིས་ཅིག་ Precocious puberty ལབ་རེད། དུས་ཚོད་སྔོན་ལ་ཨ་ནི་སླེབས་ཀྱི་ཨ་ནི་ཟླ་མཚན་འདི་རེད། འདི་གི་དཀའ་ངལ་གཅིག་རེད། ད་འདིའི་ནང་ལོགས་ལ་གཟུགས་པོ་ནང་ལོགས་ལ་ཨ་ནི་ཧོར་མོན་འདི་རེད་ཡང་མ་འགྲིག་མ་འགྲིག་བྱས་ནས་ཡོང་གི་ཡོད་རེད། ཨ་ནི་གཅིག་འདི་ཨ་ནི་ཡང་ཏོག་ཙམ་ང་ཚོ་ཨ་ནི་ late puberty ཏོག་ཙམ་དུས་ཚོད་ལས་ཨ་ནི་རྗེས་ལ་སླེབས་ཡོད་རེད། ད་འདི་དུས་ཚོད་ལས་རྗེས་ལ་སླེབས་འདི་ཨ་ནི་ལོ་16་བར་དུ་སྐྱེ་བ་འདི་དང་པོ་སླེབས་མེད་ན། འདི་ནི་ང་ཚོ་གི་ཨ་ནི་ཏོག་ཙམ་ཟླ་མཚན་སླེབས་འདི་ཏག་ཏག་སླེབས་མི་འདུག་ལབ་ནས་ཨ་ནི་སྨན་ཁང་ལ་ཡིན་གཅིག་མིན་གཅིག་སྟོན་དགོས་ཀྱི་ཡོད་ཁོ་ཚོ་རེད། འདི་གི་ཡང་ཟས་བཅུད་དང་ཁོར་ཡུག་གི་ཁྱད་པར་འདྲ་ཞིག་འགྲོ་གི་ཡོད་ན། ཟླ་མཚན་འདི་ཏག་ཏག་སླེབས་དུས་ཚོད་སླེབས་འདི་ཨ་ནི་ཚང་མ་གཅིག་འདི་རིགས་རྒྱུད་ནས་འགྲོ་རེད། ལགས་སེ། ཕ་མ་གི་ཚུར་རེས་བྱས་རིགས་རྒྱུད་བྱས་ཨ་ནི་གཅིག་འདི་ཨ་ནི་སོ་སོ་གི་ཨ་ནི་ས་ཆ་ལ་ཨ་ནི་གི་རག་ལས་རེད། ས་ཆ་ཏོག་ཙམ་མཐོ་བོ་བསྡད་མཁན་འདི་ཚོ་ལ་ཡང་ཨ་ནི་སྐྱེ་བ་སླེབས་འདི་ཏོག་ཙམ་རྗེས་ལ་རྗེས་སླེབས་ཡོད་རེད། ཨ་ནི་ད་འདི་ད་ཕེག་ཊར་མང་པོ་ཡོད་རེད་འདི། ལགས་སེ། ཨེག་བྱས་འདི། ལགས་སེ། ཡང་འདི་མཐོ་བ་ལ་ཡང་ཟླ་མཚན་རྗེས་སླེབས་འདི་རྒྱུ་མཚན་གཙོ་བོ་འདྲ་ཞིག་ག་རེ་ཐུག་འདུག་ད་འདི་ཧ་ད་བར་དུ་ད་འདི་ང་ཚོ་གི་ཨ་ནི་རི་སར་ཆི་དེ་ནི་མང་པོ་བྱས་ནས་ཨ་ནི་མཐོང་ཡོད་རེད། ཨ་ནི་ག་རེ་རྐྱེན་གྱིས་བྱུང་ཡོད་རེད་ལབ་འདི་ཏག་ཏག་ཅིག་ཧ་ད་ཨ་ནི་ཤེས་ཐུབ་ཡོད་མ་རེད། ལགས་སེ་ལགས་སེ། ལགས་སེ། ཨ་ནི་ད་རྣམ་པ་ཚོས་ཅིག་ཟླ་མཚན་སླེབས་པའི་སྐབས་སུ་ཡོད་རེད་བ། ཁྱེད་རང་ཚོ་དཀའ་ངལ་གཙོ་བོ་འདྲ་ཞིག་ད་ལྟ་ག་རེ་ག་རེ་འཕྲད་ཀྱི་འདུག་ཟླ་མཚན་སླེབས་སྐབས་སུ་ད་ཡོད་ར་ཕི་ཛི་ཀ་ལི་དང་ཨི་མོ་ཤ་ནི་ལི་གཉིས་ཀ་ལ་དཀའ་ངལ་འགྲོ་ད། ཨ་ནི་གལ་སྲིད་ཕི་ཛི་ཀ་ལི་ལབ་ན་ཨ་ནི་གཟུགས་པོ་སྐྱོ་བོ་ཆགས་འགྲོ་ད། ཨ་ནི་ཨེ་པེ་ཊའིཊ་ད་ཁ་ལག་ཏག་ཏག་མ་ཡོང་བ་འགྲོ་ད། ཨ་ནི་ཨི་མོ་ཤ་ནི་ལི་ལབ་ན་ཨ་ནི་ནམ་རྒྱུན་དང་མ་འདྲ་བ་ཨ་ནི་ཁོང་ཁྲོ་མང་ཟ་འགྲོ་ད། ཨ་ནི་ཌི་པི་རེ་ཤན་འགྲོ་ད། འོ་འདྲ་འདུག་ད། ཨ་ནི་མཚམས་མཚམས་ཨ་ནི་ག་རེ་སྐྱེ་བ་འགྲོ་ད་ཡིན་ན་གྲོད་ཁོག་གི་འོག་དེ་ལ་ཟུག་རྒྱག་འགྲོ་མང་པོ་འདུག་ད། ཨ་ནི་འོ་དེ་དུས་སྐབས་ལ་ཨ་ནི་སོ་སོ་ངོས་ནས་ད་གཟབ་གཟབ་བྱེད་དགོས་ད། ཟ་མ་ཆོག་ཡ་བསྟན་འགྲོ་ད། མངར་མོ་རིགས་འགྲོ་ཅོག་ལེཊ་འགྲོ་ཨེ་ནོ་མ་ཟ་འགྲོ་ད། ཨ་ནི་ཀེ་ཧྥིན་རིགས་ཡོད་འགྲོ་ཨེ་ནོ་མ་ཟ་འགྲོ་ད། སོ་སོ་ངོས་ནས་ཨ་ནི་གཟབ་གཟབ་བྱེད་དགོས་ཨེ་འགྲོ། ལགས་ང་དང་པོ་ཉིད་ལ་སླེབས་དུས་ལ་ཉི་མ་དང་པོ་དེ་ལ་གྲོད་ཁོག་ཡོད་ཟུག་རྒྱག་འདུག་ར། ཉི་མ་གཉིས་པ་གསུམ་པ་དེ་མ་ལ་ད་དྲག་འགྲོ་འདུག་ར། ཨ་ནི་མི་ཚང་མ་ཉི་མ་དང་པོ་དེ་ལ་མི་ཚང་མ་ཨེག་ཊིབ་བསྡད་འདུག་ལ། ད་ང་རང་གཅིག་པུ་ཞིག་གྲོད་ཁོག་ན་སའིཌ་ལ་བསྡད། ཁོ་ཚོ་རྩེད་མོ་རྩེ་དུས་ང་རང་གཅིག་པུ་ཞིག་འདི་སའིཌ་ལ་བསྡད་བསྡད་ར། ཨ་ནི་དེ་སུ་ཉོབ་ཀྱི་འདུག་ར། ཨ་ནི་གཞན་པ་དཀའ་ལས་རུ་ཐིག་མི་འདུག་ཉི་མ་དང་པོ་གཅིག་པུ་ཞིག་དཀའ་ལས་ཐིག་ལགས་སེ། དཀའ་ལས་འདུག་ལབ་ན་ང་ན་ཡ་གི་ཅིག་གོམས་གཤིས་ད་མེད་ར། ཡིན་ནའི་ད་ཏིས་ཁར་འདུག་ལབ་ན། ད་བུ་ཡམ་སྐད་ཆ་བཤད་ར་བདེ་བོ་མེད་རྒྱུ་འགྲོ་ཡ། ཏིས་ཅོག་ཙོག་རུ་ཚོར་གི་འདུག་ར། དེ་ཡང་ཅོག་ཙོག་ག་རེ་བྱས་ནས་ཚོར་གི་འདུག་བུ་གི་ག་འདྲ་འགྲོ་ཞིག་ཁྱེད་རང་རྣམ་རྟོག་གིས་བཟོ་བས་ན་འདི་ག་འདྲ་འགྲོ་ཡིན་ན། འོ་འདི་ཧང་མ་སྐམ་ན་ད་ཏིས་ཨེ་འགྲོ་ལི་ད་སྐྱེ་བ་ལི་དེ་ཙམ་པ་ལ་ཚོ་བོ་རེད་བུ་མོ་ར་ཨ་ནི་བུ་རམ་དེ་ཡ་མ་རེད། འོ་འདི་ལི་འདུག་ར། ཨ་འདི་ཏིས་ཅོག་ཙོག་ཚོར་གི་འདུག་ར། ཨ་ནི་མཉམ་དུ་ཏིས་སེམས་པ་ན་དངངས་སྐྲག་འདུག་ཨ་ནི་ག་ན། སྐྱེ་བ་ལེན་དུས་ཙམ་པ་ཉི་མ་དང་པོ་གཉིས་པ་ལེན་དུས་མང་པོ་ལེན་འདུག་ད། ཨ་ནི་དགོས་ཀྱི་རེད་བསམ་ནས་ཨེ་འགྲོ་ཅིག་དེ་སེམས་པ་ན་དངངས་སྐྲག་རེད་ད། ང་རང་གི་དཀའ་ངལ་ཟེར་ད་ཟླ་མཚན་སླེབས་པའི་སྐབས་སུ་ང་ག་དུས་བ་དུས་ཟུག་རྒྱག་དེ་འདྲ་བྱེད་ཀྱི་འདུག་ར། ཨ་ནི་ག་ཚོད་མང་མང་གི་ཟུག་རྒྱག་ན་ཨ་ནི་གང་ཐུབ་ཐུབ་སྨན་མ་ཟ་ཡ་གི་འབད་བརྩོན་བྱེད་ཀྱི་ཡོད། ད་སྨན་གྱི་སའིཌ་ཨི་ཕེག་ཊི་འདྲ་བོ་སྤྲད་ན་བསམ་གྱི་འདུག་ར། ཨ་ནི་དེ་བཞིན་ད་ཟུག་རྒྱག་ན་ཨ་ནི་དཀའ་ངལ་དེ་ལ་གདོང་ལེན་བྱེད་ཡ་གི་ཆེད་དུ་ག་དུས་བ་དུས་སྐེད་པ་ལ་ཤོལ་ཊི་ཨ་ནི་ཉི་མ་སྲོ་དེ་འདྲ་བྱེད་ན་དེ་ཟུག་ཉུང་རུ་འགྲོ་ཡི་རེད་འདྲ་བོ་གོ་ནས་ཨ་ནི་དེ་འདྲ་རེད། དེ་འདྲ་རང་ལགས་སེ། ལགས་སེ། ད་ལྟ་དེ་ལ་ཕལ་ཆེར་གྱི་ད་ན་ཟུག་ཡོད་པའི་སྐབས་སུ་ཅིག་སོ་སོ་ངོས་ནས་ཡ་མེད་བཏང་གི་ཡོད་གསུང་ཡ་ད་ད་ག་ནང་བཞིན་བཟོད་པ་སྒོམ་གྱི་ཡོད་དེ་འདྲས་གསུངས་སོང་ར། ཡང་ཁྱེད་རང་ཚོ་སློབ་གྲྭ་ལ་ཡང་དེ་ན་ཟུག་སྐབས་སུ་ཡང་སྨན་མཆོད་མཁན་དེ་འདྲས་མང་པོ་ཡོད་རེད་བས་ག་འདྲས་རེད། སྨན་ཁ་ཤས་ཟུག་རྒྱག་ནས་ད་བེཌ་རེསི་ཊི་དེ་འོ་བྱུང་གི་རེད། ཁ་ཤས་ད་དེ་བཟོད་པ་སྒོམ་ཐུབ་མི་འདུག་ད་སོ་སོ་ལ་ནུས་པ་མེད་ནས་དེ་བཞིན་ནས་བེཌ་རེསི་ཊི་དེ་འདྲས་དེ་ནས་སྨན་ཟ་དགོས་དེ་འདྲས་བྱུང་གི་འདུག་ར། ལགས་སེ། ཨ་ནི་སློབ་གྲྭ་གིས་ཡང་དགོངས་པ་ཏག་ཏག་ཁྲིད་ཡོད་ན་དེ་ཐོག་ལ་ཡང་། བུ་མོ་ཚང་མ་ལ་ད་དེ་འདྲས་བྱེད་རྒྱུ་ཡིན་མ་རེད། ཡིན་ནའང་ད་ཁ་ཤས་ཀྱིས་མེ་ཌི་ཀལ་རི་པོར་ཊི། མེ་ཌི་ཀལ་རི་པོར་ཊི་སྟོན་ཐུབ་པ་ཅིག་ཡིན་ན་བྱེད་རྒྱུ། ལགས་སེ། ལགས་སེ། འདི་དང་འབྲེལ་ནས་ཨམ་ཆི་རྣམ་གྲོལ་ལགས་འདི་ཞུ་ཡས་འདུག་ད་ལྟ་ཁོང་ཚོ་དེ་ལ་ད་ཕལ་ཆེར་འགྲོ་རྒྱུ་ཁོང་ཚོ་ཅིག་ན་ཟུག་ཡོད་པའི་སྐབས་སུ་ཡ་མེད་བཏང་གི་ཡོད་ད། བཟོད་བསྲན་བཟོད་པ་སྒོམ་གྱི་ཡོད་གསུངས་སོང་། ཨ་ནི་རིགས་གཅིག་ད་སྨན་མཆོད་མཁན་དེ་འདྲས་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་སྨན་འདི་ན་ཟུག་ཆེ་དྲགས་ནས་འཛིན་གྲྭ་ཉི་མ་གང་ས་ཅིག་ད་འཐུས་ཤོར་འགྲོ་ཡ་དེ་འདྲས་ཡོང་དུས་སྨན་འདི་མཆོད་ན་དེ་གི་སྐྱོན་ག་རེ་ཅིག་ཡོད། ཟུག་བཅག་ཡ་གི་ཨ་ནི་སྨན་འདི་འདྲས་ཟ་གི་ཡོད་ར། ཨ་ནི་འདི་ཚོ་ད་འདི་ཚོ་ཟ་དུས་ཙམ་པ་ཨ་ནི་སྨན་ག་རེ་ཟ་ནི་འདི་གི་ཨ་ནི་ཏིས་ཅིག་སའིཌ་ཨི་ཕེག་ཊི་ཡོད་རེད། ཨ་ནི་འདི་ཚོ་ད་ཟུག་བཅག་སྨན་ཡིན་དུས་ད་འདི་ཚོ་རྐྱེན་གྱིས་ཨ་ནི་ཏིས་ཕོ་བ་ཚབ་ཆ་རྒྱག་ཡ་ད་ཕོ་བ་ལ་གནོད་སྐྱེལ་ཡ་བྱས། ཨ་ནི་འདི་ནི་ཞེ་མེར་རྒྱག་སྐྱུག་པ་སྐྱུག་སྨན་འཕྲོད་མ་འཕྲོད་བྱས་ནས་ཨ་ནི་གཟུགས་པོ་ལ་ཨ་ནི་འབུར་ཏོ་དེ་ནས་ཐོན་ཡ་དང་། ཨ་ནི་འདི་འདྲས་ཨ་ནི་མང་པོ་ཟ་ན་ཨ་ནི་མཆིན་པ་དང་ཨ་ནི་མཁལ་མ་འདི་ཚོ་ལ་ཡང་གནོད་སྐྱེལ་དེ་ནས་ཡོང་སྲིད་པ་རེད། འོ་འདི་ད་གལ་ཆེ་ཤོས་ག་རེ་ལབ་ན་ད་འདི་ཟླ་མཚན་སླེབས་དུས་ཨ་ནི་བུ་མོ་ཚང་མ་ལ་ཨ་ནི་སོ་སོ་གི་གཟུགས་པོ་གི་ཨ་ནི་ད་ག་འདྲས་རི་ཨེཀ་ཊི་བྱེད་ཀྱི་ཡོད་མེད་འོ་འདི་ཚང་མ་ལོགས་ཀ་རེད། ཁ་ཤས་ལ་ཨ་ནི་ཟུག་ཤུགས་ཆེན་པོ་ཞིག་བརྒྱབ་ནས་དཔེ་ཅུ་རུ་ཧོ་རེ་བརྒྱབ་ནས་ཨ་ནི་དཔེ་ཨ་ནི་ཡར་མར་ནམ་རྒྱུན་ལས་ཀ་དེ་ཚོ་བྱེད་མ་ཐུབ་པ་དེ་འདྲ་ཡོང་སྲིད་པ་རེད། ཨ་ནི་ཁ་ཤས་ལ་ཨ་ནི་ཟུག་ཞེ་དྲག་མི་ཡོང་བྱས། ཨ་ནི་དེ་ནས་མི་ཁ་ཤས་ཀྱིས་ཨ་ནི་ཞེ་མེར་རྒྱག་ཨ་ནི་སྐྱུག་པ་སྐྱུག་ཨ་ནི་དེ་ནས་ཁོང་ཚོ་ཨ་ནི་དཔེ་ཁོ་རང་ཨ་ནི་སེམས་པ་ཁོ་རང་ཨ་ནི་ཏིས་མ་ལོ་མུཌ་སུ་ཝིང་བྱུང་ནས་ཨ་ནི་ཏིས་ཌི་པི་རེ་ཤན་དེ་འདྲ་ཡོང་སྲིད་པ་རེད། དེ་འདྲ་ཡོད་དུས་ཨ་ནི་གལ་སྲིད་ཟུག་འདི་དཔེ་ཨར་མ་སྟེར་བ་བྱས་ནས་སུ་ནམ་རྒྱུན་གྱི་ཨ་ནི་ལས་ཀ་བྱེད་ཡས་དེ་ཚོ་དང་སློབ་སྦྱོང་བྱེད་ཡས་དང་དེ་ཚོ་ཏག་ཏག་བྱེད་མ་ཐུབ་ན་ཨ་ནི་ཡིན་གཅིག་མིན་གཅིག་སྨན་ཁང་ལ་སྟོན་ནས་ཨ་ནི་ག་ལེ་དེ་ཚོ་ལ་ཨ་ནི་སྨན་ཡོད་དུས་ཡིན་གཅིག་མིན་གཅིག་སྨན་ཟ་ནས་ཏག་ཏག་སྟོན་དགོས་རེད། ད་ཡིན་ནའི་ཟུག་ཞེ་དྲག་མེད་ནས་ཨ་ནི་ཉུང་ཉུང་ཡིན་ན་སོ་སོ་གིས་ཨ་ནི་སྒོམ་ཐུབ་ཀྱི་ཡོད་ན་དེ་ནས་སོ་སོ་ཏིས་དྲོ་ཉམས་ཨ་ནི་ཏིས་ཆུ་ཚ་བོ་ཡིན་ནའི་ཏིས་སྦྱར་བྱས་ན་ཨ་ནི་ཏིས་ཡག་པོ་ཡོད་རེད། ལགས་སེ། ད་གལ་སྲིད་ཡང་ཨམ་ཆི་ལགས་འདི་ཞུ་ཡས་འདུག་ཁ་ཤས་ཡང་ཉི་མ་10་སླེབས་སོང་ལབ་ཡ་འདྲ་བོ་དང་ད་འདོད་ཟླ་མཚན་ད་ཆད་མི་འདུག་ལབ་ཡ་འདྲ་བོ་དང་འགའ་ཤས་ཡང་ཟླ་བ་གཅིག་གང་ཚ་སླེབས་མ་སོང་ལབ་ཡ་དེ་གནས་སྟངས་ག་རེ་ཆགས་ཡོད་ན། དེ་གཅིག་ང་རང་ཚོ་སློབ་ཕྲུག་ཚོའི་ངོས་ནས་ད་སློབ་གྲྭ་ལ་བསྡད་དུས་ཁོ་རང་ཚོ་གཅིག་ཟླ་མཚན་བབས་ཡ་གི་ཉི་མ་གི་ཚད་གཞི་ཞུ་རོགས། དེ་གཅིག་མ་སླེབས་པའི་སྐབས་སུ་ག་དུས་ནས་ཅིག་སེམས་ཁྲལ་བྱེད་འགོ་བཙུགས་དགོས་ན། ད་ཧ་ད་འདི་ཟླ་མཚན་སླེབས་ཀྱི་དུས་ཚོད་འདི་ཨ་ནི་ཉི་མ་གསུམ་ནས་ཉི་མ་ལྔ་འདི་ཨ་ནི་ནམ་རྒྱུན་རྩིས་རེད། ཧོང་འདི་ཨ་ནི་ཁྲག་ཐོན་གྱི་ཨ་ནི་མང་ལོས་འདི་50་ནས་100། ལགས་སེ། ML་འདི་ཨ་ནི་ནམ་རྒྱུན་ཟླ་མཚན་གཅིག་ག་དུ་མ་ཐོན་གྱི་ཡོད་རེད། ད་ཧ་ད་ཉི་མ་གཅིག་ནང་ལོགས་ལ་ཨ་ནི་30་ནས་50་བར་དུ་ཨ་ནི་ཟླ་མཚན་སའི་ཀལ་གཅིག་ནང་ལ་ཨ་ནི་30་ནས་50་གི་བར་དུ་མ་ཐོན་གྱི་ཡོད་རེད། ལགས་སེ། ཟླ་མཚན་འདི་ཨ་ནི་ཧ་ད་ཉི་མ་གསུམ་ནས་ལྔ་གི་བར་དུ་ཨ་ནི་ནམ་རྒྱུན་ཡིན་པ་བྱས། ཨ་ནི་ཨེ་ཝ་རེཇ་ང་ཚོ་གི་སའི་ཀལ་གྱི་ཉི་མ་28་ཡོད་རེད། ཉི་མ་28་འདི་ནི་ཟླ་མཚན་གྱི་ཨ་ནི་སའི་ཀལ་འདི་རེད། འདི་ཉི་མ་28་ནས་ཉི་མ་གཉིས་གསུམ་ཙམ་ཡར་མར་ཕྱིན་ན་ཁྱད་ཡོད་མ་རེད། ནོར་མལ་རེད། ད་ཡིན་ནའི་གལ་སྲིད་ཨ་ནི་ཉི་མ་35་ནང་ལོགས་ལ་ཐེངས་མ་གཅིག་སླེབས་དང་ཟླ་བ་གཉིས་ནང་ལོགས་ཐེངས་མ་གཅིག་སླེབས། ཡང་མིན་ན་ཟླ་བ་གཅིག་ལ་ཐེངས་མ་གཉིས་སླེབས། དེ་འདྲ་བྱས། ཨ་ནི་སྐྱེ་བ་སླེབས་དུས་ཙམ་པ་ཨ་ནི་ད་ནམ་རྒྱུན་འདི་30་ནས་50་བར་དུ་ཡིན་དུས་འདི་མེད་པ་བྱས། ཞུ་ཐོན་ནས་100་ལས་ལྷག་དེ་འདྲ་ཐོན། དེ་འདྲ་འཆི་བ་བྱས། ཨ་ནི་ཡང་མིན་ན་དཔེ་ཉུང་ཉུང་ཐོན་ཉི་མ་གཅིག་ཙམ་ཞིག་མ་ཐོན་ན་དེ་ཚོ་ཚང་མ་ཨ་ནི་དཀའ་ངལ་ཡིན་པ་སྟོན་གྱི་ཡོད་རེད། ལགས་སོ། དེ་ཚོ་ཡིན་དུས་ཙམ་པ་ཨ་ནི་དེ་ཚོ་གི་ནི་ཧ་ད་ཤེས་པ་ནང་བཞིན་དེ་ཚོ་གི་ནི་ག་རེ་སོ་སོ་ཨ་ནི་གཅིག་འགྲིག་མ་འགྲིག་ཡོད་ན་ཨ་ནི་ཡིན་གཅིག་མིན་གཅིག་སྨན་ཁང་ལ་སྟོན་ནས་བརྟག་དཔྱད་བྱེད་ཡ་གལ་ཆེན་པོ་རེད། ཨ་ལེ་ལགས་སེ། ལགས་སེ་ཨམ་ཆི་ལགས། ཨ་ནི་ད་རྣམ་པ་ཚོ་འདི་ཞུས་འདུག་ད་ཁྱེད་རང་ཚོ་སློབ་གྲྭ་གི་ད་ཅིག་གི་སྒྲིག་འཛུགས་ནང་ལ་ཅིག་བསྡད་དགོས་དུས་ཉི་མ་གཅིག་ལ་ད་བར་གསེང་འདྲ་བོ་ག་ཚོད་ཙམ་ཡོད་རེད། བར་གསེང་གསུམ་ཙམ་རེད། གསུམ་ཙམ་ཡོད་རེད། ཨ་ལེ་ཨ་ནི་ཁྱེད་རང་ཟླ་མཚན་སླེབས་པའི་སྐབས་སུ་ཅིག་གི་བར་གསེང་འདི་དཀྱིལ་མ་ལ་ནི་ད་ལྟ་པེཌ་ཞུས་ར། བོད་སྐད་དུ་གཙང་ཁེབས་ཞུས་འདུག་གཙང་ཁེབས་དེ་བརྗེ་ཡས་ཀྱི་དུས་ཚོད་འདང་ངེས་འདྲ་བོ་ཞིག་འདུག་ཁྱེད་རང་ཚོ་སློབ་གྲྭ་མཚོན་པ་ཡིན་ན་གསང་སྤྱོད་དེ་ག་འདྲ་འདྲ་བོ་ཞིག་རེད། ང་ཚོ་ནི་ད་གསང་སྤྱོད་བུ་ག་ལབ་རེད། སློབ་གྲྭ་གཉིས་ཡོད་ར། སློབ་གྲྭ་ཆུང་བ་དང་སློབ་གྲྭ་རྒན་པ། སློབ་གྲྭ་རྒན་པ་ཁོ་རང་གསང་སྤྱོད་ཅིག་ཡོད་ར། ལགས་སེ། ཨ་ནི་ང་ཚོ་ད་པེཌ་འདི་ཚོ་དེ་དུས་ཚོད་ཏག་ཏག་ཏག་ག་ལ་སོ་སོ་ཅན་བྱེད་ཀྱི་དུས་ཚོད་ཏག་ཏག་ཏག་རག་གི་འདུག་ད་གལ་སྲིད་སོ་སོ་བར་གསེང་དེ་འདྲ་ལ་གོ་སྐབས་མ་རག་པ་ཡིན་ན་ཨ་ནི་རྒན་ལགས་ལ་སོ་སོ་ད་རྒན་ལགས་ང་བུ་མོ་འདི་དཀའ་ངལ་འདྲ་བཤད་ནས་རྒན་ལགས་ཁོང་ཚོ་དགོངས་པ་ཞུས་ན་ཨ་ནི་སློབ་ཚན་ཁྲིད་པའི་བར་དམ་ལ་ནི་སོ་སོ་ད་རྒན་ལགས་བཏང་གི་འདུག་ཨ་ལེ་ལགས་སེ་ལགས་སེ། ང་ཚོ་འདྲ་བོ་ལབ་ན་ད་གལ་སྲིད་འཛིན་གྲྭ་ཚོགས་པའི་ཉིན་མོ་དེ་ལ་ལས་ཀ་བྱེད་ན་འཛིན་གྲྭ་ཚོགས་པའི་ཚོགས་ཐེངས་དེ་ལ་ལས་ཀ་བྱེད་ན་ཨ་ནི་ང་ཚོ་རྒན་ལགས་བསླབ་མཁན་རུ་རྒན་ལགས་ཡོད་ར། ཨ་ནི་འོ་འདི་ད་འོ་འདི་ལ་ལབ་ན་ཨ་ནི་རྒན་ལགས་བསམ་བློ་བཏང་གི་རེད་ཡ། ང་ཚོ་ལམ་སང་བུ་མོ་ཞིག་ད་སྐྱེས་པ་ལས་འགྲོ་ལབ་ན་ཨ་ནི་ལམ་སང་བཏང་གི་རེད་ར། ལགས་སེ། འོ་འདི། ལགས་སེ། ཨ་ནི་སྤྱིར་བཏང་ཁྱེད་རང་ཚོ་སློབ་གྲྭ་ལ་ད་ཟླ་མཚན་བབས་པའི་སྐབས་སུ་ཅིག་གི་གཙང་ཁེབས་ཀྱི་མཐུན་རྐྱེན་དེ་གལ་སྲིད་སོ་སོ་ལ་མེད་པ་འདྲ་ཞིག་ན་སློབ་གྲྭ་ངོས་ནས་ཅིག་སྤྲད་ཡ་འདྲ་གནང་ཡ་འདྲ་དེ་དེ་འདྲ་ཡོད་རེད་ཁྱེད་རང་ཚོ། ཡོད་རེད། ཌིས་པེན་སི་རི་འགྲོ་ན་གནང་གི་རེད། ཨ་ལེ། ལགས་སེ། རྣམ་པ་ཚོ་ཁྱོད་རང་ཚོ་མཚོན་པ་ཡིན་ན་ཅིག་སློབ་གྲྭ་ནང་ལོགས་ལ་ཅིག་གི་གཙང་ཁེབས་ད་གལ་སྲིད་ཟླ་མཚན་སླེབས་པ་འདྲ་བྱས་ན་གཙང་ཁེབས་ཅིག་པེཌ་དང་དེ་ཚོ་རག་ཆོག་ཆོག་འདྲ་ཡོད་རེད། སློབ་གྲྭ་མཐུན་རྐྱེན་དེ་འདྲ་ཡོད་རེད་རྣམ་པ་ཚོ་སེ་ལ་ཀུའི་ཆ་བཞག་ན། དམིགས་བསལ་ས་ཡིན་འགྲོ་ཡོད་མ་རེད་ར། ང་ཚོ་ཕ་ལ་ཚོང་ཁང་ཡོད་ར། ལགས་སེ། བུ་མོ་ཡིན་འགྲོ་ད་ངོ་ཚ་ཡ་འགྲོ་ད་ཁྱོད་མ་ཁ་ལ་ན་ཡིན་འགྲོ་ད་ཚང་མ་ནོར་མལ་ར། ཀོ་མོན་ར། ཨ་ནི་འོ་འདི་ད་ངོ་མ་སེན་ཚོང་ཁང་ད་ཕ་ལ་པ་ལགས་ཡོད་ར། ཨ་ནི་འོ་འདི་ལ་ཨ་ནི་འགྲོ་སྤྲད་ད་ཨ་ནི་པ་ལགས་རང་གི་ཚགས་པར་དུམ་ཨ་ནི་འགྲོ་སྤྲད་ཕ་ལ་མི་ནས། ལགས་སེ། ཨ་ནི་གལ་སྲིད་ཁ་ཤས་ལ་ཨ་ནི་དངུལ་འགྲོ་མེད་འགྲོ་ཆགས་ན་ཨ་ནི་བུ་མོ་ཕར་ཚུར་ཕན་ཚུན་རང་ཨ་ནི་འགྲོ་རོགས་པ་བྱས་ནས་ཨ་ནི་སྤྲད་རེད་ང་ཚོ། ཡ་རེད་ཡ། ད་བྱས་ད་སྨན་ཁང་ནས་གི་མཐུན་རྐྱེན་ཡོད་མ་རེད། མོན་གྷོ་སློབ་གྲྭ་མཚོན་པ་ན་སྨན་ཁང་ནས་སྤྲད་ཡོད་རེད་གསུངས་སོང་། དེ་འདྲ་གང་ཡང་ཡོད་མ་རེད། ཁྱེད་རང་ཚོ་འགྲོ་སོང་རང་བཏང་ཉོ་དགོས་རེད། རྣམ་པ་ཚོ། སྤྱིར་བཏང་བྱས་པ་ཡིན་ན་ད་ཕྲུ་གུ་ཉམ་ཐག་རེ་ཡོད་ར་སློབ་གྲྭ་ནང་། ཨ་ནི་དཔལ་འབྱོར་མེད་དུས་ཨ་ནི་ད་ག་ནང་བཞིན་ད་ནང་མི་ད་ གནས་སྟངས་སྐྱོ་བོ་ཡིན་ན་ཨ་ནི་དེ་གས་ལ་ཨ་ནི་གཞུང་ནས་ངོས་ད་པེཌ་དང་ག་ཚོད་དགོས་དགོས་རུ་སྤྲད་རེད་ཡ། ཨ་ནི་དེ་མིན་གྱི་ད་བུ་མོ་མང་ཆེ་བ་ཅིག་ལ་ད་སོ་སོ་ཐབས་ཤེས་བཏང་དགོས་ཡ་ཆགས་ཡོད་རེད་ཡ། ད་ཡིན་ནའི་ཐབས་ཤེས་བཏང་དུས་ཙམ་པ་བསླབ་བྱའི་ནང་ལ་ད་བསླབ་བྱ་གི་ང་ཚོའི་ད་ཚོང་ཁང་ཡོད་ར། ཚོང་ཁང་ནང་ལ་ད་བཙོང་གི་ཡོད་རེད་ཡ། བཙོང་དུས་ཙམ་པ་ད་དེང་སང་ད་བུ་དང་བུ་མོ་ཕན་ཚུན་ད་ཆ་ལི་རུ་རྒྱག་ནས་བྱེད་དུས་ཙམ་པ་ད་བུ་མོ་མང་པོ་ཅིག་ད་ཉོ་ཡ་གི་ད་འཚེར་སྣང་བྱེད་དུ་ར། ད་འཚེར་སྣང་བྱེད་དུས་ཙམ་པ་ད་འོ་འདི་ད་ངས་དེ་དཀའ་ངལ་རུ་ཞིག་མཐོང་གི་འདུག་ར། ཨ་ནི་ད་འདི་མ་ཡོང་བའི་ཆེད་དུ་ངས་ཐབས་ཤེས་ད་བཟང་ཤོས་རུ་ཞིག་ད་ག་རེ་མཐོང་གི་འདུག་ལབ་ན། ད་ང་རང་ཚོ་ད་སྤྱི་ཚོགས་ནང་ལ་ཡ་ད་ཟླ་ཚེས་ལེན་སླེབས་ཡོད་པ་ད་ཚང་མ་གིས་ད་ཧ་གོ་གི་རེད། ད་ད་དུང་ད་ང་ཚོ་ཕར་ཚུར་ད་གཉེན་རོགས་བཙལ་རོགས་བྱས་ན་ད་ཆོ་མི་འདུག་ར། འོ་འདི་ད་ང་རང་ཚོ་ད་བྱེད་སྟངས་ཤོད་ཚོ་བུ་མོ་ར། ད་བུ་མོ་ཚོ་ཡིན་ན་ཡ་ད་བུ་མདུན་ལ་ད་ཚེ་ཉོ་བྱེད་རོགས་ད་ད་ནང་བཞིན་ངོ་ཚ་མི་དགོས་ཡ་ཐུག་ནས་ད་སོ་སོ་གསང་པོ་བྱེད་ཡོད་ན་ཨ་ནི་ད་བརྒྱུད་ནས་ད་ཀོ་མོན་འགྲོ་བྱེད་ར། ཨ་ནི་ད་དཀའ་ངལ་སེལ་ས་རེད་བསམ་གི། ཁྱེད་རང་ཚོ་སློབ་གྲྭར་ག་འདྲ་འགྲོ་བཞིན། མང་ཆེ་ད་སོ་སོ་རང་ཉོ་གི་ར། ད་སྐབས་རེ་ར་ང་ཚོ་འཛིན་གྲྭ་སྐབས་སུ་ད་ཧོབ་མ་ལ་སླེབས་དོ། འོ་དེ་སྐབས་སུ་ནི་ང་ཚོ་ནར་སི་ལབ་གི་ཨ་ནི་ལེན་ག་འགྲོ་ཡི་རེད། འགྲམ་ལ་སྨན་ཁང་ལ་འགྲོ་ཡི་རེད། ང་ཚོ་ར་ཡིན་ན་ད་ང་ཚོ་པེཌ་ག་ཅིག་མཐུན་རྐྱེན་ཨིན་འདྲ་ཞིག་ན་ཚོ་ཨིན་འདྲ་ཡག་པོ་རོ་ད་ཡོད་མ་ར། ང་ཚོ་ཀན་ཊིན་སློབ་གྲྭ་ཀན་ཊིན་ནས་ཉོ་རུ་འགྲོ་ཡ་ར། ཉམ་ཐག་རོ་ཡིན་ན་ནི་གང་ལ་ཞུས་ན་ཨིན་འདྲ་རོ་སྤྲད་དགོས་རེད་ཡ། ད་གིན་མོ་རང་གིས་གསུངས་སོང་ར། མོན་གྷོ་ནས་ར། ཟླ་ཚེས་སླེབས་པའི་སྐབས་སུ་ཨ་ནི་ཅིག་རྩེད་མོ་རྩེ་ཉོ་བ་དང་ཨ་ནི་ཟུར་ལ་བསྡད་དེ་ཡོད་གསུངས་སོང་ར། རྣམ་པ་ཚོ་ཡང་ག་འདྲ་འགྲོ་ཞིག་ན། ང་རང་ད་དེ་འདྲ་མ་རེད། ཟླ་ཚེས་སླེབས་པའི་སྐབས་སུ་ན་ཡ་གཟུགས་དེ་བཅག་ཡ་བྱེད་དུས་ཨ་ནི་ཛ་ནས་ད་རྩེད་མོ་རྩེ་ཡ་དེ་མང་རུ་བཏང་རྒྱུ་ཡོད། ཨ་ལས་ད་དེ་གཟུགས་དེ་གི་སྣང་བ་ཡན་ཆོད་དུ་ད་ཨ་ལས་གཟུགས་དེ་ལ་དོ་སྣང་རང་སྤྲད་མ་བསྡད་བྱས། ད་ཡ་ཅིག་རྩེད་མོ་རྩེ་ཡ་ད་དེ་འདྲ་གནང་རྒྱུ། རྣམ་པ་ཚོ་གཞན་པ་དེ་ཚོ་ག་ཡིན། ང་རང་རང་ཡིན་ན་ཨ་ནི་རྩེད་མོ་རྩེ་ཡ་ལ་དྲང་མོ་ཟེར་ན་ཨེ་འདྲ་དགའ་བོ་རུ་ད་མེད་ད་ར། ཡང་མཚམས་མཚམས་ག་ལ་རེད་སི་པོར་ཊི་སི་པི་རིཊ་འགྲོ་ལི་དང་། འོ་ནི་བསམ་པ་ང་ཟུར་ལ་ད་དེ་མེད་ར། རྩེད་མོ་དང་ནམ་རྒྱུན་རུ་རྩེ་ཞིག་ཏིས་ག་ལ་རེད་པི་རི་ཡོཌ་ལ་ཏིས་ཡ་མེད་རུ་བཏང་ཨེ་འདྲ་རུ་ག་ལ་རེད་ཏིས་ག་ལ་རེད་ཟུར་ལ་ཨེ་འདྲ་རུ་ད་དེ་མེད། ཟླ་ཚེས་འགྲོ་ལི་དེ་དུས་ནི་ཟུར་ལ་ཐོན་དགོས་འགྲོ་ཆེམ་འདུག་ཧ་ལ་ན། གལ་སྲིད་ཉོབ་ཏོ་རོ་ཕྱིན་ཏེ་གཅིག་ས་གཅིག་ལ་བསྡད་དེ་ན་ནི་གཟུགས་རྒྱག་དེ་མང་ང་ཆེ་འདུག་ར། འོ་ནི་དེ་ཞིག་སི་ཊེ་ཆིང་འགྲོ་ད་ཡང་མིན་ན་དེ་ཞིག་ལའིཊ་ཨེག་སར་སའིཛ་ད་ཡིན་གཅིག་མིན་གཅིག་ངེས་པར་དུ་དགོས་ད། འོ་ནི་དེ་སེ་འགྲོ་ད་རྩེ་རྩེ་སུ་ཕྱིན་ན་ཡག་པོ་འདུག་ང་རང་ཆ་བཞག་ན་ད་དེ་གཟུགས་འགྲོ་ལ་ནི་ད་ཨིན་དེ་ར་ཞེ་དྲག་ད་མི་འདུག་ད་ར། ཡིན་ན་ཡང་དེ་ཁོང་ཁྲོ་རོ་ལ་ནི་དེ་ཁོང་ཁྲོ་ཚ་རོ་ཅིག་ཆ་རོ་ཤག་ཨང་དེ་ཡོ་ཡ་ད་ང་ཚོ་ལོ་ད་དཀའ་ངལ་རོ་ཡོད་ན་གདོང་ལེན་བྱེད་རོ་ལོ་ད། ཨང་དེ་ཡོ་ཡ་ད། ཁོང་ཁྲོ་རོ་མང་པོ་དེ་མ་བྱས་བྱེད་དུ་ཡ། གྲོགས་མོ་ཡིན་ནའི་གྲོགས་མོ་མཉམ་དུ་སྐད་ཆ་ཏིས་མང་ག་རོ་བཤད། རྩེད་མོ་རོ་ཡིན་ནའི་ཏིས་མང་ག་རོ་རྩེ་རོ་བྱེད་ཡོད་ར། ལགས་སེ། ད་འདི་དང་འབྲེལ་འགྲོ་རྣམ་གྲོལ་ལ་འདི་ཞུས་འདུག་ད་ཟླ་ཚེས་སླེབས་པའི་སྐབས་སུ་ཡོད་ར། ཅིག་རྩེད་མོ་རྩེ་ད་ཆུ་རྐྱལ་རྒྱག་ད་འདི་རིགས་ཅིག་གནང་ན་འགྲིག་གི་ཡོད་ན་ག་འདྲ་འགྲོ་ཞེ་ན། ཟླ་ཚེས་སླེབས་དུས་ཨ་ནི་སོ་སོ་གལ་སྲིད་ཨ་ནི་གཟུགས་དང་ཞེ་དྲག་རྒྱག་གི་མེད་པ་བྱས་གཟུགས་པོ་ཐང་ཐང་ཡོད་ན་སོ་སོའི་ལས་ཀ་ཡིན་ནའི་རེད། རྩེད་མོ་རྩེ་ཡིན་ནའི་རེད། ག་རེ་ཡིན་ནའི་རེད། ཨ་ནི་ཅི་ཨ་ནི་ཕྱིན་མ་ཆོག་ཡ་དེ་ནི་ཁྱོན་ནས་ཡོད་མ་རེད། ལགས་སེ། སོ་སོ་གལ་སྲིད་གཟུགས་པོ་ཐང་ཐང་ཞིག་བདེ་བོ་ཡོད་ན་ཨ་ནི་རྩེད་མོ་རེ་ཅིག་ནས་རྩེད་མོ་རྩེ་ནས་འགྲིག་གི་རེད། ཨ་ནི་ཆུ་འདི་ཨ་ནི་མི་ཚང་མ་གིས་མཉམ་པོ་རྒྱག་དུས་སུ་མིང་པུལ་དེ་ནས་ལ་རྒྱག་དུས་ཨ་ནི་སྐྱེ་བ་སླེབས་དུས་ཨ་ནི་ཆུ་རྒྱག་ན་ཨ་ནི་ཁོ་རང་ཨ་ནི་ཡང་མི་གཞན་པ་གིས་དེ་བསམ་བློ་བཏང་དགོས་དུས་ཨ་ནི་མི་གཞན་པ་ལ་གིས་ཨ་ནི་དེ་ཕར་ཚུར་ཨ་ནི་ཁྲ་ད་དེ་ཚོ་མ་རྒྱག་ཡ་དང་འདྲ་ཡོད་དུས་ཨ་ནི་དེ་ཆུ་དེ་ཚོ་ཨ་ནི་དེ་མ་རྒྱག་ན་ཡག་ཡོད་རེད། ལགས་སེ། ཡང་དེང་སང་ཅིག་སྤྱི་ཚོགས་ཡར་རྒྱས་འགྲོ་གི་ཡོད་དུས། གཙང་ཁེབས་ཀྱི་ཚབ་ལ་རས་ག་ཅིག་ཡོད་ར། རས་དེ་འདྲའི་གཙང་མ་དེ་འདྲ་ཡོད་རེད། ད་ག་ནང་བཞིན་ཀབ་ཟེར་གི་འདུག་ད་ལྟ་མེན་སི་ཊུ་རལ་ཀབ་ད་ཟླ་ཚེས་སླེབས་དུས་ཀབ་འདི་ཕོར་པ་རུ་ཆུང་ཆུང་ཞིག་ནང་ལ་ད་ཡ་དོ། འདི་ཡང་བེད་སྤྱོད་བྱས་པ་ནས་དེ་དུས་ཆུ་རྐྱལ་རྒྱག་ན་འགྲིག་ཡོད་ན་ག་འདྲ་ཡིན་ན། ད་ཆུ་རྒྱག་ཡོད་མ་རེད། དེ་འདྲ་ད་ལབ་ཡ་ཡོད་མ་རེད། རེད་རེད། ད་སོ་སོ་གི་ནི་གལ་སྲིད་ཨ་ནི་ད་ཚོ་གི་ཨ་ནི་རྒྱག་ན་ད་འགྲིག་ཡོད་རེད། ཨ་ནི་ཡིན་ནའི་ད་འདི་ད་འཕྲོད་བསྟེན་ཡིན་པ་ཁྱོད་ཚོས་ཨ་ནི་དེ་ཚོ་ཨ་ནི་ཅིག་མ་རྒྱག་ན་ད་ཡག་ཡོད་ཨ་ལས། ལགས་སེ་ལགས་སེ། ང་ཚོ་དབྱིན་སྐད་དུ་མེན་སི་ཊུ་རལ་ཧའི་ཇིན་གསུང་གི་འདུག་དེ་ག་ལབ་དགོས་རེད། ཟླ་ཚེས་སླེབས་པའི་སྐབས་སུ་དེ་ཅིག་འཕྲོད་བསྟེན་གཙང་སྦྲ་གནང་ཕྱོགས་ད་དེ་ག་འདྲ་རོ་ཞེ་ནི་ཅིག་གཙང་ཁེབས་དེ་བྱས་ད་གལ་སྲིད་མ་བྱས་པ་ཡིན་ན་དེའི་ནང་ལོགས་ལ་ད་གཙང་ཁེབས་དེ་ནང་ལོགས་ལ་ཅིག་རྫས་འདྲ་མི་འདྲ་གིས་ད་འཕྲོད་བསྟེན་ལ་གནོད་ཀྱི་རེད་དེ་འདྲ་གསུང་གི་འདུག་དེ་སྐོར་ལ་ག་འདྲ་རོ་ཞེ་ན། ད་གལ་ཆེ་ཤོས་དེ་ངས་ག་རེ་བསམ་གྱི་འདུག་ལབ་ན་ཨ་ནི་ཡང་སེ་ཡང་སེ་བརྗེ་པོ་རྒྱག་ཡ་དེ་བསམ་གྱི་གལ་ཆེ་ཤོས་རེད། ཨ་ནི་ཡང་སེ་ལབ་ན་ད་ག་འདྲས་ལབ་དགོས་ལབ་ན་ཨ་ནི་གལ་སྲིད་གཙང་ཁེབས་དེ་ཨ་ནི་ཁོ་རང་ཨ་ནི་བེད་སྤྱོད་བཏང་ཚར་ནས་ཨ་ནི་ཁོ་རང་ཨ་ནི་ད་ཕུལ་ཆགས་ཡིན་ན། ཨ་ནི་དེ་ནས་ལམ་སང་ཁོ་རང་ཨ་ནི་ཧ་འདོད་ཨུ་ཚུགས་ཀྱིས་ནི་གྱོན་ནི་ཉི་མ་གཅིག་བྱེད་དུས་ནི་ཡང་ཧ་འདོད་མ་གྱོན་པ་བྱས་ཨ་ནི་ཡང་སེ་ཡང་སེ་ཨ་ནི་དེ་ཁེངས་པ་དང་ལམ་སང་ཨ་ནི་བརྗེ་པོ་རྒྱག་ཡ་དེ་ཡིན་གཅིག་མིན་གཅིག་གལ་ཆེ་ཤོས་རེད། ད་བརྗེས་ཚར་ནས་རྗེས་ལ་ཨ་ནི་ཁོ་རང་མར་ག་པ་ལ་གཡུག་དགོས་ཡོད་མེད། ཨ་ནི་འོ་འདི་ས་ཆ་དེ་ཨ་ནི་ཌསི་བིན་ནས་ཚང་མ་གཙང་མ་ཡག་པོ་བྱས་ནས་གསང་སྤྱོད་འགྲམ་ལ་ཡ་བཞག་ཡོད་བྱས་ཨ་ནི་ཁོ་ཚོས་ཕར་ཚུར་ཡར་མར་མ་གཡུག་པའི་གི་དེ་བཞིན་གཞན་པ་ཁ་ཤས་ཨ་ནི་གི་བེད་སྤྱོད་བཏང་ཚར་ནས་ཨ་ནི་ཤིང་ནགས་དེ་བ་དང་ཨ་ནི་ས་ཆ་ དེ་འདྲ་གཡུག་དུས་ཨ་ནི་འདི་ཚོ་གི་ཨ་ནི་ན་ཚ་ཕར་ཚུར་འགོས་ཡས་ཀྱི་དཔེ་ཅན་སི་ཡོད་རེད། གཙང་ཁེབས་འདི་ཨ་ནི་ཚང་མ་ཁང་ནས་ཧ་འདོ་བེད་སྤྱོད་བཏང་བསྡད་ན་འདི་གི་ཨ་ནི་ཧ་འདོ་ང་ཚོ་གི་ཨ་ནི་པགས་པ་འདི་ཞུ་ཨ་ནི་ཨི་རི་ཊེ་ཤན་ལས་ར་ཨི་རི་ཊེ་ཤན་ཆགས་ནི་ཨ་ནི་ཁོ་རང་ཨ་ནི་ཨི་རི་ཊེ་ཤན་ཆགས་ན་ཨ་ནི་པགས་པ་འདི་ཨ་ནི་ཁ་བྲལ་སེ་ག་གི་དེ་འདྲ་བྱས་ནས་འདིའི་ནང་ལོགས་ལ་གཉན་ཁ་རྒྱག་གཉན་ཁ་རྒྱག་ན་འདི་ཝལ་བུ་སྣོད་དང་འདི་ཚོ་ནང་ལོགས་ལ་ཨ་ནི་གཉན་ཁ་འཛུལ་ཡས་ཀྱི་ཨ་ནི་དཔེ་རེ་ཅིག་ཡོང་སྲིད་པ་རེད། ལགས་སེ། ཨ་ནི་འདི་ཞུ་ཡས་འདུག་ད་ལྟ་ཁྱེད་རང་ཚོ་ད་ཟླ་མཚན་སླེབས་ཚར་བའི་གཞུག་ལ་ད་གཙང་ཁེབས་དེ་བེད་སྤྱོད་བྱེད་ར་བྱེད་བེད་སྤྱོད་བྱས་ཚར་ནས་གད་སྙིགས་བླུགས་ས་ནང་ལ་ཁ་ཐུག་བླུགས་བཞིན་ཡོད་ག་འདྲ་འགྲོ་བཞིན་འདི། ང་ཚོ་སློབ་གྲྭ་འགྲོ་ཡིན་ན་ག་རེ། ཌ་སི་བིན་ཡོད་ར། ཌ་སི་བིན་ནང་བླུགས་ར་པེཌ་ཚང་མ། ལགས་སེ། ཨ་ནི་གཟའ་ཉི་མ་ལ་ད་གད་སྙིགས་འགྲོ་སྙིགས་བླུགས་ཡོད་རེད་ཡ། ཨ་ནི་བཀྲག་ཤོག་ནག་པོ་ནང་བླུགས་ཚང་མ། ཨ་ནི་གད་སྙིགས་ཡོད་ནི་ལ་བྲིས་ཤིག་ལགས་སེ། རྣམ་པ་ཚོ་ག་འདྲ། ཁྱེད་རང་སློབ་གྲྭ་ ང་ཚོ་ཨ་ནི་རང་རེད་ར། གད་སྙིགས་ལ་གཡུག་ཡོད། ཨ་ནི་ཕྱི་ལ། ཁ་ཤས་ས་ནང་ལ་བླུགས་ཡོད་རེད། མཚམས་མཚམས་ལ་ས་ཁུག་ནས་མཚམས་མཚམས་དུས་ཚོད་མ་རག་ན་ཨ་ནི་འདི་རང་གཡུག་ཤེས་རེད་གད་སྙིགས། ལགས་སེ། བེད་སྤྱོད་བཏང་ཚར་རྗེས་ལ་ཨ་ནི་གཙང་མ་གཙང་མ་ནང་ལོགས་སྤྲིན་པ་དེ་མར་བཏོན། ཨ་ནི་དེ་གསང་སྤྱོད་ལ་གཙང་མ་གཙང་མ་བཀྲུས། ཨ་ནི་ཤོག་དེ་ནི་སྐམ་པོ་འདྲ་བཟོས་ནས་ང་ཚོ་དུས་བཀྲག་ཤོག་མཉམ་དུ་བཏང་འགྲོ་ཆོག་རེད། ང་ཚོ་རུ་ཡིན་ན་ཡང་ཕྱི་ཟླ་12་རང་ལ་ཡང་sanitary pad disposal machine འདྲ་ཞིག་འདུག་ར། ཆུང་ཆུང་ཞིག་འདུག་ཨ་ནི་ཧོན་དེ་ནང་པེཌ་རྐང་གཉིས་ཤོང་གི། ཨ་ནི་ཧོན་དེ་ཡང་བརན་འདྲ་བྱེད་འདུག་ནང་ལོགས་ལ་ཡང་། ཨ་ནི་ཨེ་ཤེས་ཐོན་གི་འདུག་ར། ཧོན་དེ་ཐོན་གི་དེ་ང་ཚོ་སུ་ཡི་སྤྲད་ལབ་ན་ང་ཚོ་སློབ་གྲྭ་གི་ཟུར་ལ་ཨ་ཀེ་ཌེ་མི་ཡོད་ར། ཨ་ཀེ་ཌེ་མི་ག་ཅིག་ཧ་ལ་རེ། བུ་མོ་ཨ་ཅིག་གསང་སྤྱོད་ནང་ལ་ཁོང་ཚོ་ཨེ་འདྲ་ཉུལ་དང་། ཉུལ་དུས་ཙམ་པ་ཨ་ནི་ཁོང་ཚོ་ག་ལ་རེ་རྐང་ཁ་ཤས་ཅིག་བརླག་དུས་ཙམ་པ་ནི་ང་ཚོ་སློབ་གྲྭ་ལ་འོང་དེ་སྤྲད། ག་ལ་ད་ལོ་རང་ད་ལོ་རང་། ད་ལོ་གི་ཕྱི་ཟླ་12་དེ་ཨ་ལེ། ད་ཨེ་འདྲ་ད་ཡུས་ད་མང་པོ་བྱས་ཡོད་མ་རེད། ད་རེད་རེད། ད་དེ་གཙང་ཁེབས་གཉིས་ལབ་ན་ད་བུ་མོ་མང་པོ་ཡོད་རེད། ཆ་ཚང་ཅིག་ད་དེ་ཡོང་གི་མ་རེད། ཡིན་ནའི་ལས་དེ་དེ་ཅིག་འཕྲུལ་ཆས་དེ་ཡག་པོ་ཞིག་འདུག་ཨ་ལེ། ད་ཡང་ད་དུང་དགོས་ཡ་འགྲོ་ཞིག་འདུག་སློབ་གྲྭ་ལ། ད་གཉིས་ལབ་ན་ད་ཚང་མ་ལ་ད་ག་ལ་ཚང་མ་ཝེཊ་བྱེད་འདོད་དེ་གི་ར་ནི་ང་ཚོ་རྐང་གསུམ་བཞི་བཟོས་ན་ངས་ཡག་པོ་རེད་བསམ་གི། ཨ་ནི་ཨམ་ཆི་རྣམ་གྲོལ་ལགས་འདི་ཞུ་ད་ཤུགས་ཆེ་ད་དུ་སུ་གཡུག་བཞག་ཡོད་གསུང་གི་འདུག་ཨ། འདི་གི་སྐྱོན་གཙོ་བོ་ག་རེ་འགྲོ་བཞིན་འཕྲོད་བསྟེན་ལ་ཞུགས་གནོད་ཡོད་ར། ད་ང་ཚོ་ཐབས་ཤེས་གཞན་པའི་འགྲོ་འདི་འདྲ་གལ་ཡོད་མ་རེད། ད་ཚོགས་པ་གང་ཡིན་ད་ལབ་ཁུལ་སློབ་གྲྭ་དང་འདི་ཚོ་ཡོད་དུས་ད་བུ་མོ་མང་པོ་ཡོད་དུས་ཨ་ནི་པེཌ་ཁོ་རང་ཨ་ནི་བླུགས་སའི་གི་ཨ་ནི་ལོགས་ཀ་ཅིག་ཡོད་ཀྱི་རེད་སློབ་གྲྭ་ཁག་ལ། ད་འོ་འདི་ཁོ་རང་ལ་ཨ་ནི་བཞག་ཨ་ནི་གལ་ཆེ་ཤོས་འདི་ཨ་ནི་བེད་སྤྱོད་བཏང་ནས་ཨ་ནི་ཕྱི་ལོགས་ད་ག་འདུག་མ་གཡུག་ཡས་ཀྱི་འབད་བརྩོན་གནང་རོགས་གནང་ལབ་ཡ་ར། ད་གལ་སྲིད་བུ་མོ་ཅིག་ཨ་ནི་གལ་སྲིད་ཧེ་པ་ཊའི་ཊིས་ན་ཚ་ན་གི་ཡོད་ན་ཧེ་པ་ཊའི་ཊིས་ཨ་ནི་ན་གི་ཡོད་ན་ད་འདི་གི་ཨ་ནི་ན་ཚ་དེ་ཚོ་ཁྲག་གི་བརྒྱུད་ནས་ཡར་མར་འགྲོ་གི་ཡོད་ར། ཨ་ནི་ད་གལ་སྲིད་ད་ཧོན་ད་ཧེ་པ་ཊའི་ཊིས་ན་ཚ་ཡོད་མཁན་ཅིག་གིས་ཨ་ནི་ཧོན་ད་པེཌ་འདི་བེད་སྤྱོད་བཏང་ནས་ཨ་ནི་ཕར་ཚུར་ཡང་གཡུག་བཞག་ཡིན་ན་ཨ་ནི་མི་སུ་ཡིན་ནའི་ལག་པ་འཆང་མཁན་ཧ་གོ་ཡ་ཡོད་མ་རེད། ད་འདི་ཆ་ནས་ན་ཚ་ཕར་ཚུར་ཁྱབ་ཡ་གི་ཨ་ནི་དཔེ་ཉེན་ཁ་ཡོད་རེད། ད་འདི་གི་ཨ་ནི་ཧོན་འདི་གི་འདི་དེ་གཟབ་གཟབ་གནང་ན་ཨ་ནི་ཚང་མ་ཡག་པོ་ཡོད་རེད། མོ་རང་གིས་ད་གིན་གསུངས་སོང་ར། ཅིག་ག་རེ་ཟླ་མཚན་སླེབས་པའི་སྐབས་སུ་སྔ་མོ་མ་མཆོད་ད་དེ་འདྲའི་འདྲ་བོ་ཅིག་འབད་བརྩོན་གནང་གི་ཡོད་གསུངས་སོང་། ཁྱེད་རང་ཚོ་ནང་ལོགས་ལ་ཅིག་དེའི་སྐབས་སུ་ད་ལྟ་མོ་རང་གིས་གསུངས་པ་ནང་བཞིན་གྱི་དེ་འདྲའི་སྔ་མོ་མ་མཆོད་དེ་འདྲའི་གནང་གི་ཡོད། ཁ་ཤས་ག་རེ་གསུངས་སོང་ན་གཟུགས་པོ་དེ་ཆུ་ཚ་བོ་ལ་བཀྲུ་དགོས་རེད་གསུངས་སོང་། ཨ་ནི་ག་ཚོད་མེམ་སི་སླེབས་དུས་སོ་ནི་མཉམ་དུ་ཆུ་གྲང་མོ་མང་པོ་བཏུང་དགོས་རེད་ལབ་སོང་། ལགས་སེ། ཨ་ནི་ཨམ་ཆི་ལགས་ད་དེ་འདིའི་སྐབས་སུ་ད་ཅིག་གཟུགས་པོ་ཆུ་ཚ་བོ་གི་བཀྲུ་ཡས་དང་དེ་ད་ག་ནང་བཞིན་ཨ་ནི་ཞལ་ལག་དེ་མཆོད་སྟངས་ག་འདྲ་འདྲ་བོ་ཅིག་ཡིན་ན། ང་ཚོ་གི་ཨ་ནི་ཟླ་མཚན་སླེབས་པའི་དུས་ཚོད་བུ་མོ་མང་ཆེ་ཨ་ནི་སྐྱེ་བ་སླེབས་དུས་ཨ་ནི་སྐྱེ་བ་ནང་ལོགས་ལ་ཨ་ནི་ཁྲག་མར་གཟུགས་པོ་ནས་མར་འགྲོ་དུས་ཨ་ནི་ཁྲག་ཉུང་བ་ཆགས་ཡ་གི་ཨ་ནི་དཔེ་ར་ཅིག་ཨ་ནི་ཉེན་ཁ་ཡོད་རེད། ད་དེ་འདྲ་ཡོད་དུས་ཨ་ནི་སོ་སོ་གི་གལ་ཆེ་ཤོས་དེ་ཨ་ནི་འདི་དུས་ཚོད་དེ་ག་དུས་སྐྱེ་བ་སླེབས་དུས་ཙམ་པ་ཨ་ནི་ཁ་ལག་ནམ་རྒྱུན་དུ་ཁ་ལག་དེ་ཚོ་ཨ་ནི་ཁ་ལག་ནང་ལོགས་ལ་ཨ་ནི་དམིགས་བསལ་གྱི་ཨ་ནི་ཨའི་རོན་མང་པོ་ཡོད་པའི་ཁ་ལག་ད་དེའི་ནང་ལོགས་ལ་ཨ་ནི་ཚལ་ལྗང་གུ་རིགས་དེ་ཚོ་མང་ཆེ་བ་ལི་རེད། ཨ་ནི་པ་ལག་རེད། པད་ཚལ་རེད། ཨ་ནི་ཤིང་ཏོག་རིགས་ནང་ལོགས་ལ་ཤིང་ཏོག་ནང་ལོགས་ལ་ཨ་ནི་ཨ་ནར་རིགས་ཅིག་མཆོད་ན་ཡག་པོ་ཡོད་རེད། དེ་ཚོ་བྱས་ཨ་ནི་བིཊ་རུཊ་དོ། དེ་ཚོ་ཚང་མ་གི་ནང་ལོགས་ལ་ཨ་ནི་ཁྲག་ཡག་པོ་ཡོད་དུས་ཙམ་པ་འདི་ཚོ་གི་ཨ་ནི་དམིགས་བསལ་གྱི་ད་གལ་ཆེ་ད་ཨ་ནི་ཨའི་རོན་ཡོད་རྒྱུ་ཁ་ལག་འདི་ཚོ་ད་མང་མཆོད་ཐུབ་ན་ཨ་ནི་སུ་ཡག་པོ་ཡོད་རེད། འདི་ཚོ་གི་ཨ་ནི་ཁྲག་མར་ཉུང་མ་ཆགས་ཡ་གི་ཨ་ནི་ཡང་དེ་ཐབས་ཤེས་ཞུ་ར་འདི་ཉིན། ལགས་སེ། ཨ་ནི་ད་ལྟ་ཁ་ད་རིགས་གཅིག་འདི་གསུངས་སོང་། འདི་སློབ་གྲྭ་གི་འདི་ཀན་ཊིན་ཞུ་ར་ཚོང་ཁང་ལ་ཨ་ནི་གཙང་ཁེབས་ཉོ་བ་འགྲོ་དུས་བུ་དེ་ཚོ་གི་ཕྱག་ལས་རྒྱག་ད་དེ་འདྲ་གསུངས་སོང་ར། ཕལ་ཆེར་ལ་དེ་འདྲ་སོ་སོ་ཉམས་མྱོང་ལ་དཔག་པའི་དེ་འདྲ་རུ་བྱུང་ཡོད་ཀྱི་ར། ཨ་ནི་ཡིན་ནའི་ལས་ད་ཁྱེད་རང་འདྲ་མཚོན་པ་ན་བུ་དེ་ཚོ་ལ་ཆེད་ཀྱི་དེའི་ཐོག་ལ་གོ་རྟོགས་སླེབས་ཡ་ལ་ག་ཚོད་གལ་གནད་ག་ཚོད་མཐོང་གི་འདུག་བུ་དེ་ཚོ་ལ་ད་ དེ་འདྲའི་གོ་བ་རག་དེ་ཨ་ནི་གལ་ཆེན་པོ་མཐོང་གི་འདུག་ཡ། ད་དེ་ཡང་ད་གཙོ་བོ་ད་ངས་གོང་དུ་ད་ལབ་ནང་བཞིན་རེད་ཡ། ད་དང་པོ་ལ་ད་བུ་དེ་ཚོ་ལ་ད་གོ་རྟོགས་སྤེལ་ཆེད་དུ་དང་པོ་ལ་ད་སོ་སོའི་ངོས་ནས་ད་བུ་མོ་ང་རང་ཚོའི་ངོས་ནས་ཡ། ད་བུ་དེ་ཚོ་ལ་ངོ་ཚ་ཉོ་བ་ཨེ་འདྲ་བྱེད་ན་ཨ་ནི་འགྲིག་མ་རེད་བསམ་གྱི་འདུག་ཡ། ཕར་ཚུར་ད་ཁ་གསང་པོ་བྱས་ནས་ལབ་ཡིན་ན་ད་བུ་དེ་ཚོ་ཡང་ཁྱད་མཚར་ཚོར་གྱི་མ་རེད་ར། རེད། འོ་འདི་ད་བྱས་ན་ཨ་ནི་གལ་ཆེན་པོ་རེད་བསམ་གྱི་འདུག་ཡ། རེད། ད་ཁོང་ཚོས་ཡང་ད་གོམས་གཤིས་རོ་ཐེབས་པ་ཡིན་ན་ད་ད་ནང་བཞིན་ད་དུང་ཚུར་རོགས་པ་བྱེད་ཀྱི་ཡང་ད་འབྲེལ་ལམ་ད་བཟང་ང་འགྲོ་ཞིག་མཐོང་གི་འདུག་བསམ་གྱི་འདུག་རེད། སྤྱིར་བཏང་ཁྱེད་རང་ཚོ་སློབ་གྲྭ་ནང་ལོགས་ལ་དེ་འདྲའི་གི་ད་ཟླ་མཚན་གྱི་སྐོར་ལ་གོ་རྟོགས་དེ་འདྲའི་སྤེལ་མཁན་ཕྱི་ལོགས་ཚོགས་པ་ཁག་ནས་ཡོང་གི་རེད། ཕྱི་ལོགས་ཚོགས་པ་ཁག་ལབ་ན་ད་ད་ལོ་རུ་སླེབས་སོང་བསམ་སོང་ཡ། ད་ལོ་ སྐབས་དེ་དུས་སླེབས་དུས་བུ་མོ་གཅིག་པུ་སྐད་བཏང་སོང་། བུ་དང་བུ་མོ་མཉམ་དུ་ཚོགས་པ། བུ་མོ་གཅིག་པུ་སྐད་བཏང་སོང་། ཨ་ལས། འདི་ཁྱེད་རང་ངོས་ནས་འགྲིག་པ་འདྲ་ཞིག་མཐོང་གི་འདུག་ངའི་བསམ་པ་བྱས་པ་ན་ཡ་ད་དེ་འདྲའི་གི་ཡ་ད་ནམ་རྒྱུན་དུ་བྱུང་བསྡད་ཀྱི་ད་གོ་ཐོས་དེ་ད་བུ་དང་བུ་མོ་ད་གལ་སྲིད་བུ་སྐོར་ཡོད་ཡ་ན་བུ་མོ་དེ་ཚོ་ཧ་གོ་བ་བྱས། བུ་མོ་ཡིན་ནའི་བུ་ད་མཉམ་དུ་སྤྲད་ན་ད་ཡག་གི་རེད་བསམ་གྱི་འདུག་ལགས་སེ་ལགས་སེ། ལགས་སེ། ཁྱེད་རང་ཚོ་སྦེལ་ཀོབ་ལ་ག་འདྲ། ངས་རོ་རྩ་རོ་ད་བྱིང་མ་རེད། ག་ལ་ན་ད་ང་ཚོ་འཛིན་གྲྭ་10་པ་ནང་ཁོ་ར་སྦྱང་ས་འགྲོ་ར་དེ་གང་ས་ཡོད། ཨ་ནི་ཚང་མ་ད་ཕེ་འགྲོ་མ་ཐོག་ནས་ཡོད་ད་ར་ཡ་གནོད་ཞེ་ར་འདི་རུ་སྐྱེ་མ་རེད། ཅིག་ད་མཚམས་མཚམས་ཁ་ཤས་གཉིས་སུ་ཡོད་བསམ་བློ་བཏང་སྟངས་དེ་ཡོད་ར་ཡག་པོ་རུ་ཡོད་རེད་ཡོད། རོགས་པ་རུ་བྱས་རུ་ད་ཨེ་འགྲོ་བྱེད་རེད་ཡོད། ཨ་ད་ང་ཚོ་ལ་ད་གོ་རྟོགས་སྤེལ་མཁན་འགྲོ་ལ་ན། ང་ཚོ་ཕ་མེས་རིས་མེད་ཡོད་ར་ངས་དེ་ལ་ད་གསང་སྤྱོད་ད་ཨིན་དེ་རང་ད་ཌསི་བིན་ནང་ལ་ཌིས་པོ་སི་ཨིན་དེ་རང་བྱེད་བཞག་ར་ཤི་ནར་ད་ཀི་དེ་གི་ཕར་ཚུར་ཁྱེར་ནས་ད་དེ་ཚ་ཚོ་རུ་བཟོས་ད། ཨ་འོ་དེ་ད་བླུག་སྟངས་འགྲོ་ད་ལྕགས་རུ་ཨིན་འགྲོ་ཅིག་བཟོས་ར་ཚང་མ་དེ་བྱས་ནས་ཡོད། ཨ་ད་དེ་ག་འདྲ་བེད་སྤྱོད་བྱེད་དགོས་ཡ་འགྲོ་ཅིག་བུ་མོ་ལ་འགྲེལ་བཤད་རུ་རྒྱག་འགྲོ་བྱེད་ས་ར། ཧ་ན་ན་ཁ་ཤས་ཆུང་གོ་དེ་ད་ཨ་ད་ད་ས་ལེ་ད་ལེ་ས་འགྲོ་གོ་དེ་ཡོད། ཞེ་ར་ད་ཨིན་དེ་རུ་ཧ་གོ་གོ་མ་ར། ཨ་འོ་དེ། ཨེ་འགྲོ་དེ་འགྲེལ་བཤད་རེད། ད་ལྟ་དེ་ཁྱེད་རང་ཚོ་རེད། འོ་འདི་གཙང་ཁེབས་དེ་བེད་སྤྱོད་བྱས་ཚར་ནས་གད་སྙིགས་བླུག་སྣོད་ནང་བླུག་དུས་གཅིག་ཀྱང་སེམས་ཅན་དེ་ཚོ་ཡར་མར་འཁྱེར་བ་འདི་འདུག་ད་འདི་ནང་ལ་ཡང་གཅིག་ཨམ་ཆི་ལགས་འདི་ཞུ་ཡོད་འདུག་འདིའི་ཚབ་ལ་ད་ལྟ་ང་རང་ཚོ་འདི་རས་དེ་འདྲ་མང་པོ་དེང་སང་སླེབས་འདུག་གཅིག་རས་དེ་བེད་སྤྱོད་བྱས་ན་ག་ཚོད་ཟིག་དེ་ཡག་པོ་ཡོད་རེད། ད་རས་བེད་སྤྱོད་བཏང་དེང་སང་གསར་པ་འདི་སླེབས་དུས་ཙམ་པ་ཨ་ནི་རས་དེ་བེད་སྤྱོད་བཏང་ན་ཡག་པོ་ཡོད་རེད། ཨ་ནི་དེ་ཚོ་ཨ་ནི་ད་རས་བེད་སྤྱོད་བཏང་དུས་ཡང་བསྐྱར་འཁྲུད་ནས་ཡང་བསྐྱར་བེད་སྤྱོད་བཏང་དུས་ཙམ་པ་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་གཅིག་བེད་སྤྱོད་བཏང་ཚར་དུས་ཡག་པོ་འཁྲུད་ནས་ཨ་ནི་ཉི་མ་ཡོད་སའི་ས་ཆ་ལ་ཡག་པོ་སྐམ་ན་ཨ་ནི་ཁོ་རང་གི་འདི་ཨ་ནི་ནད་འབུ་དང་དེ་འདྲ་ག་རེ་ཡོད་ན་ཚང་མ་ཨ་ནི་ཉི་མ་གིས་མེད་པ་བཟོས་ར། ང་ཚོ་རུ་བྱས་ན་ཟླ་བ་གཅིག་གཅིག་ལ་ཡ་ད་ཟླ་བ་གཅིག་མ་རྫོགས་སྔོན་ལ་ཨ་ནི་གཞུང་ནས་མར་ཅ་ལག་སྤྲད་ཡོད་ར། ཨ་ནི་མཉམ་དུ་ཨ་ནི་ང་ཚོ་ལ་བུ་མོ་ཚོ་ལ་ན་པེཌ་སྤྲད་ཡོད་ར། ཨ་ལེ་ལགས། དེ་ཁྱེད་རང་ཚོ་འཕྲུལ་ཆས་འདུག་ར་ཡ། ད་ལྟ་དེ་ཝེན་ཌིང་མ་ཤིན་ཞུ་དང་འཕྲུལ་ཆས་དེ་འདུག་ཨ་ནི་ཡ་གཙང་ཁེབས་དེ་སློབ་གྲྭ་ནས་ དེང་སང་སྤྲད་ཡོད་མ་རེད། ཨ་ལེ་ལགས་སོ། སྔོན་མ་སྤྲད་ཡོད་ར། སྔོན་མ་སྤྲད་ཡོད་ར། ད་དེང་སང་མཉམ་དུ་ཝེན་ཌིང་མ་ཤིན་སླེབས་ར། འོ་དེ་ད་སྒོར་མོ་ལྔ་ལྔ་བླུགས་ན་ཨ་ནི་པེཌ་གཅིག་གཅིག་ཐོན་གྱི་ཡོད་ར། འོ་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། ཨ་ནི་ང་ཚོ་ད་བུ་ཡི་མངལ་བཙའ་ཡ་རེད་འདི་ད་ཨ་ནི་དམིགས་བསལ་བྱུང་ཡོད་མ་རེད། སྔོན་མ་ཡིན་ན་མངལ་བཙའ་གྱི་ཡོད་རེད། དེ་ནས་རྗེས་ནས་ད་འདི་སྐོར་ལ་གོ་རྟོགས་སྤེལ་མཁན་ཚོ་སླེབས་དུས་ཙམ་པ་ལ་བུ་དང་བུ་མོ་གཉིས་མཉམ་དུ་བསྡད་དུས་སྐབས་སུ་དཔེ་ཟེར་ག་ཡིན་ན་བུ་འདྲ་ཆ་བཞག་ན་ཁོ་རང་མི་ཚེ་ནང་ད་བུ་མོ་གཅིག་མཉམ་དུ་ད་བསྡད་དགོས་ཡོད་ཤག་ར། ད་རྗེས་མ་ཆང་ས་རྒྱག་པ་ཡིན་ནའི་རེད། ཨ་ནི་སོ་སོ་ནང་ལ་ཡིན་ན་ནང་མི་ནང་བུ་མོ་གཅིག་ད་ཡོད་ཡོད་པ་ར། བུ་མོ་མཉམ་དུ་མི་ཚེ་སྐྱེལ་དགོས་ཡོད་དུས་ཨ་ནི་བུ་མོ་བ་ཅིག་སྐོར་ལ་ད་ཏིས་ད་ཤེས་དགོས་ར། གོ་རྟོགས་འདྲ་ལབ་ན་ད་ང་ཚོ་ད་ལྟ་ཧོལ་ནང་འདྲ་ཅིག་སྤེལ་མཁན་རུ་ཡོད་མ་ར། ཅིག་སྤེལ་མཁན་ཨ་ནི་འཛིན་གྲྭ་10་པ་ལ་ང་ཚོ་ཅེབ་ཊར་ཅིག་ཡོད་ར། ད་འོ་འདི་སྐོར་ལ་ཨ་ནི་འཛིན་གྲྭ་10་པ་ཡན་ད་སློབ་ཕྲུག་བུ་དང་བུ་མོ་དང་ཚང་མ་ཨེ་འདྲ་ཧ་གོ་ཧ་འགྲོ་གི་ཡོད་རེད། ནས་ཆུང་ཆུང་དེ་ཚོ་ལ་ད་ང་ཚོ་ཚང་མ་མཉམ་དུ་རུབ་རུབ་བྱས་ནས་ཧོལ་ནང་ལ་ཨེ་འདྲ་རུ་ད་གོ་རྟོགས་སྤེལ་མཁན་རུ་ད་ད་བར་དུ་བྱུང་ཡོད་མ། ལགས་སེ། ཨ་ནི་འདི་ཞུ་ཡོད་འདུག་འདི་རྣམ་པ་ཚོ་འདི་ཤུགས་ཆེ་འཛིན་གྲྭ་10་པ་རེད་ཤག་ཨ་ནི་ཁྱེད་རང་ཚོ་ཆ་ཚང་ཉལ་ཁང་ཧོས་ཊེལ་ལ་བསྡད་ཀྱི་ཡོད་རེད། ག་འདྲ་འདྲ་བོ་ཞིག་རེད་ཁྱེད་རང་ཚོ། ཆ་ཚང་ཧོས་ཊེལ་རེད། ཨ་ལས་འདི་སྔོན་ནས་ད་ཁྱེད་རང་ཚོ་ལོ་12་ལ་ཁ་ཤས་ཟླ་མཚན་སླེབས་པའི་སྐབས་སུ་ཨ་ནི་ཅིག་ཁྱིམ་ཚང་ལ་ཡོད་པའི་གནས་སྟངས་ཆགས་ཀྱི་ཡོད་རེད་བ། སྐབས་དེ་དུས་ཨ་ནི་ཁྱིམ་ཚང་ལ་བུ་དང་བུ་མོ་ཆ་ཚང་ཅིག་གསང་སྤྱོད་མཉམ་དུ་བེད་སྤྱོད་བྱེད་ཡོད་རེད་བ། དེ་དུས་ཅིག་དཀའ་ངལ་འཕྲད་མ་སོང་། ཨ་ནི་གསང་སྤྱོད་མཉམ་དུ་བེད་སྤྱོད་དུས་སུ་ད་ང་རང་མང་ཆེ་ད་མཚམས་མཚམས་དགོང་དག་རུ་འགྲོ་ཡ་འགྲོ་ཡ་རུ་བྱེད་ར། ཨ་ནི་གལ་སྲིད་ད་མང་པོ་མང་པོ་སླེབས་ཡོད་ན་ནི་ད་ཁོང་ཚོ་རྟག་པར་ད་གསང་སྤྱོད་ལ་བསྡད་དེ་ཡིན་མ་ར། འགྲོ་ར་ཅི་ཚོ་སོ་ཅན་བྱེད་ར། ང་རང་དང་པོ་སླེབས་དུས་ཙམ་པ་ད་ང་མ་གཞི་སློབ་གྲྭ་མ་ཡིན་ར། ང་རང་ཌེ་སྐི་ཡིན། ཌེ་སི་ཊུ་ཌེན་ར། ཌེ་སྐི་ཡིན། དང་པོ་སླེབས་དུས་ཙམ་པ་ད་ང་དཀའ་ངལ་འདྲ་བོ་བྱུང་མ་སོང་ནང་ལ་ར། ཡིན་ནའི་དེང་སང་འདྲ་བོ་ཡིན་ན་ང་ཚོ་མ་སུ་རི་རུ་ཡིན་ན་ཨ་ནི་འཛིན་གྲྭ་12་གཅིག་པུ་ཅིག་ཧོས་ཊེལ་ཡོད། གརལ་སི་ཧོས་ཊེལ་ཡོད་ར། ཨ་ནི་འཛིན་གྲྭ་11་བར་དུ་ག་ལེར་ཁྱིམ་ཚང་ལ་བསྡད་ད་ཚང་མ་མཉམ་དུ་བསྡད་ར། ཨ་ནི་ང་ཚོ་གསང་སྤྱོད་གཅིག་མ་རེད། ཡིན་ན་ཡང་བུ་མོ་ཉང་ལ་མོ་ར་ཁོ་རང་ཚོ་ད་བུ་མོ་ཉང་ཁོ་རང་གསང་སྤྱོད་ལོགས་ཀ་ཡོད་རེད། བུ་ཉང་གསང་སྤྱོད་ལོགས་ཀ་མ་གཞི་ཨེ་འདྲ་དཀའ་ངལ་འདྲ་བོ་ད་འཕྲད་མ་སོང་། ང་ཚོ་ཡིན་ན་ཡང་བུ་གསང་སྤྱོད་བུ་མོ་གསང་སྤྱོད་ད་ལོགས་ཀ་ལོགས་ཁྱིམ་ཚང་ལ་ལོགས་ཀ་ཡོད་རེད། ཁྱིམ་ཚང་ལ་ལོགས་ད་གསང་སྤྱོད་ལ་ཡིན་གཅིག་ལ་ཡོད་རེད། ཡིན་ནའི་ད་བུ་བགོ་བཤའ་རྒྱག་ཡ་ཅིག་རྒྱག་ཤོར་འོན་ཏེ་དམིགས་བསལ་དཀའ་ངལ་འདི་བྱུང་མ་སོང་། ལགས་སེ། ཁྱེད་རང་འགྲོ་ཚུན་དང་པོ་དེ་འདྲའི་དཀའ་ངལ་འཕྲད་ཡོད་རེད། ད་ད་ལྟ་ཡོང་རྒྱུ་བསྡད་པའི་ཕྲུ་གུ་མང་པོ་ཡོད་རེད་བ། བུ་མོ་དེ་ཚོ་ལ་ཅིག་གསང་སྤྱོད་ལོགས་ཀ་དགོས་ཡོད་བ་དེ་འདྲ་ཅིག་དགོངས་འཆར་ཅིག་སླེབས་འདུག་ཁྱེད་རང་། གསང་སྤྱོད་ལོགས་ནས་ཡག་པོ་འདུག་བསམ་གྱི་འདུག་ར། ཡང་གཅིག་སོ་སོ་ད་གང་ལ་སོ་སོ་ཨ་ཅག་རྒན་པ་དང་ཕ་མ་དེ་ཚོ་ཡག་སོ་སོ་མ་ཚབ་དེ་ཚོ་ཡག་པོ་ཡིན་ན་ད་འགྲིག་རུ་བསམ་གྱི་འདུག་ཁོང་ཚོས་ད་བསླབ་བྱ་རུ་བརྒྱབ་ཨ་ནི་ཡང་སོ་སོ་གང་ཡོད་དེ་ཁོང་ཚོས་རོགས་པ་རུ་བྱེད་ར། ཨ་ནི་གང་ནས་ཡག་པོ་ཡིན་ན་ད་འདྲ་འགྲིག་ཤག་བསམ་གྱི་འདུག་ལགས་སེ། ད་ད་ལྟ་དྲི་བ་མཐའ་མ་ཆགས་ཀྱི་འདུག་ཨ་ནི་ཁྱེད་རང་ཚོ་ད་འགའ་ཤས་སྤོན་ཊ་སློབ་གྲྭ་མཚོན་པ་ཡིན་ན་ད་ལྟ་ཝེན་ཌིང་མ་ཤིན་དེ་ཡོད་གསུངས་སོང་ར། ད་ལྟ་དེ་གཙང་ཁེབས་ཐོན་ཡས་ཀྱི་འཕྲུལ་ཆས་དེ་སྒོར་མོ་5་བླུགས་པ་ད་གཙང་ཁེབས་ཐོན་གྱི་རེད་གསུངས་སོང་། འགའ་ཤས་རིགས་གཅིག་ཡིན་ན་སློབ་གྲྭ་སྨན་ཁང་ནས་འདུག་སེ་གནང་གི་འདུག་གཞན་པའི་སློབ་གྲྭ་ཚོ་ནས་ཅིག་གི་ཟླ་མཚན་དང་འབྲེལ་ནས་སློབ་གྲྭ་ངོས་ནས་མཐུན་རྐྱེན་ག་རེ་ག་རེ་སྦྱར་དགོས་སྲིད་ཀྱི་འདུག་ངའི་བསམ་པ་ལ་ད་སྤོན་ཊ་ནང་བཞིན་ང་ཚོ་ལ་ཞིག་ད་ཨེ་འགྲོ་འཕྲུལ་ཆས་རོ་ཡོད་ན་ཡག་པོ་རེད་བསམ་གྱི་འདུག་ར། ཨ་ནི་ག་ན་ན་ཡང་ད་གལ་སྲིད་ང་ཚོ་རྩིས་རྒྱག་ཡིན་ན་ད་ར་ཨ་ནི་དཔེ་གཅིག་ནང་ལོགས་ལ་ཁ་ཤས་གལ་སྲིད་ཀམ་པ་ནི་ལོགས་ཀ་ལོགས་ཀ་དང་ཁ་ཤས་ཡིན་ན་གོང་ཁེ་བོ་ལ་པ་སྒོར་མོ་30་ལ་པ་མང་པོ་དང་རྩིས་རྒྱག་ཡིན་ན་གལ་སྲིད་ཁ་ཤས་སྒོར་མོ་80་རེ་ནང་ལོགས་ལ་ཁ་ཤས་འདུག་ཤེ་ན། གཅིག་ལ་ནི་སྒོར་མོ་10་10་རུ་རེད་ད། གལ་སྲིད་ཨིན་འགྲོ་ད་འཕྲུལ་ཆས་རོ་ར་ཡིན་ན་ནི་ང་ཚོ་གཉིས་ཡ་ད་ང་ཚོ་ས་ད་ཧ་འཕྲོ་བརླག་འགྲོ་མ་ར་ཨ་མཉམ་དུ་ད་སོ་སོ་ལ་ཀོན་ཊི་ཊི་ཡ་དེ་མང་ང་ར་ཡི་རེད། ཨ་ནི་ཨིན་འགྲོ་བསམ་གྱི་ཨ་ནི་མཉམ་དུ་ད་བུ་ད་བུ་མོ་མཉམ་དུ་ནི་ང་ཚོ་ཡིན་ན་འཕྲོད་བསྟེན་ཉིན་མོ་ལ་ཧ་རེ་རྒྱ་གར་གྱི་གློག་བརྙན་པེཊ་མེན་འགྲོ་ད་འོ་འདི་ཚང་མ་མཉམ་སྟོན་སི་ར་ཨ་ནི་དེ་ཞིག་བུ་མོ་སུ་ཆུང་ང་དེ་ཚོ་དེ་ཞིག་ལས་ངན་འདོད་ར། ཁོང་ཚོ་དེ་ཞིག་འཚེར་སྣང་ཉུང་བ་རོ་ད་ཨེ་འགྲོ་ད་དུ་ཤི་ན་བུ་དང་བུ་མོ་ཚང་མ་མཉམ་དུ་ནི་དུས་ནི་ད་གོ་རྟོགས་ཨེ་འགྲོ་དཔེར་ན་མང་པོ་ག་ཚོད་མང་མང་ཡིན་ན་ཡག་འདུག་བསམ་སོང་ཨེ་འགྲོ། ད་གོ་རྟོགས་དེ་ཡར་བཏང་ཡ་བྱས་ད་ག་ནང་བཞིན་འདི་འཕྲུལ་ཆས་དེ་དགོས་གསུང་གོ་ར། ང་རང་བསམ་ཚུལ་ཡིན་ནའང་ཁོང་ཚོ་སྤོ་ར་ནང་བཞིན་མ་ཤིན་དེ་ནས་ཡག་པོ་འདུག་བསམ་གོ་ལབ་ན་ང་ཚོ་མཚམས་མཚམས་ད་མེམ་སི་ལེ་ཏུ་བ་སོ་ནི་དཔེ་ཉོ་བ་འགྲོ་ན་སྒོར་མོ་20་ལས་ཡང་ད་གོང་ཁེ་ཆེ་རེད་དོ། ཨ་ནི་མཚམས་མཚམས་སོ་སོ་ལ་དཔེ་ད་པེ་ཤ་མེད་པའི་གང་ཡིན་འགྲོ་བྱེད་དུས་སུ་མི་ལ་གཡར་ད་ལབ་ན་དེས་པེ་ཤ་20་རུ་ཡིན་ན་དེས་མང་པོ་རུ་ཞིག་ད། གལ་སྲིད་སུ་ལ་ད་པེ་མེམ་སི་ལེ་ཏུ་བ་སུ་ནི་སྒོར་མོ་5་ཡིན་ད་མི་དེ་ཚོ་གཡར་ཡིན་ལེ་སྒོར་མོ་5་ད་ཁེ་ཆེ་བོ་ཟེར་ཁོ་ཚོ་ལམ་སང་གཡར་གི་ར། འོ་དེ་ཕྱིན་ནི་ཨ་ནི་དེ་མེ་ཤིན་ནི་ང་ཚོ་བྱུང་ན་ཡག་པོ་འདུག་བསམ་གི་འདུག་ལགས་སེ། ང་ཚོ་ལ་ད་ལྟ་Snowland Foundation་གི་ལོ་ལྟར་རེ་བཞིན་གོ་རྟོགས་སྤེལ་མཁན་དེ་སླེབས་དུས་ཙམ་པ་ལ་ལོ་ལྟར་རེ་བཞིན་མང་ཐོག་ལ་པེཌ་པེ་ཀེཊ་གཉིས་གཉིས་ཚང་མ་ལ་སྤྲད་ཡོད་རེད། ཨ་ལེ་ལགས་སེ་ལགས་སེ། ང་ཚོ་ད་ཝེན་ཌིང་མ་ཤིན་ད་འདུག་ར། འགྲིག་འདུག་ར། ཡིན་ན་ང་ཚོ་ལ་ག་རེ་དཀའ་ངལ་འདུག་ལབ་ན་ད་གཡུག་ས་ལབ་ན་དམིགས་བསལ་ཏག་ཏག་རུ་མི་འདུག་ར། ང་ཚོ་རུ་ན་གཟའ་ཉི་མ་རྟག་པར་བཤད་ནི་ཁྲུས་ཁང་གྱེར་རེ་དེ་ཚོ་ཡོད་ར། ད་ཁྲུས་ཁང་གྱེར་རེ་དེ་ཚོ་ནི་ཁྲུས་ཁང་ན་གསང་སྤྱོད་ཀྱི་ཅིག་པེཌ་བླུག་ས་ཁག་ཁག་ར་ཌསཊ་བིན། ད་ང་ཚོ་གཟའ་ཉི་མ་རྟག་པར་བཤད་ཁྲུས་ཁང་གྱེར་རེ་ཚང་མ་མཉམ་དུ་འཛོམས། ཨ་ནི་ཡང་པེཌ་འདི་ད་ཆུ་ན་གཡུག་ག་འགྲོ་ད་ཨེ་འགྲོ་བྱེད་གོ་ར། འོ་འདི་སྡུག་ཅག་པེ་ར་ད། ཨ་ནི་ཁ་ཤས་འདི་བྱེད་གོ་ར་ག་རེ། ད་མར་མར་འགྲོ་ན་ཨ་ནི་ཤིང་ནགས་ལ་ན་ཨེ་འགྲོ་ཅིག་ཡོད་རེད། འོ་འདི་ན་ཨ་ནི་མེ་རུ་སྤར་འགྲོ་བྱེད་ར། འོ་ཚང་མ་དཀའ་ངལ་ཡོད་དྲིས་ད་ཅིག་ད་གནམ་གཤིས་འགྲོ་ན་ཚ་བ་ཚ་བོ་ར། ཨ་ནི་དཀའ་ངལ་ཡོད་དྲིས་དབྱར་ཁ་འགྲོ་ན་ཨ་ནི་དགུན་ཁ་ལ་ན་ཆུ་འགྲམ་གཡུག་ག་འགྲོ་ཡ་ལ་ན་ཡོད་དཀའ་ངལ་འདུག་ར། ཨ་ནི་འདི་ཡོད་དཀའ་ངལ་འདུག་ར། ཨ་ནི་ད་ང་ཚོ་ཕར་ལ་ཌསཊ་བིན་ན་གཡུག་ན་གཡུག་ས་ཡོད་མ་རེད་ཡ། ཁ་ན་ད་གད་སྙིགས་གཡུག་ས་ཁག་ཁག་ཁག་བཟོས་དུས་ཙམ་པ་ད་པེཌ་གཡུག་ས་ལ་དེ་ཐབས་ཤེས་འགྲོ་བཏང་ན་འགྲིག་ད་ཨེ་འགྲོ་ཨ་ད་བུ་ཅི་གང་བྱེད་མ་སི་ར། ད་འོ་འདི་ཐོག་ལ་དེ་ཞིག་བསམ་བློ་གནང་། ང་ཚོ་སློབ་གྲྭ་ལ་ན་ད་ཝེན་ཌིང་མ་ཤིན་འགྲོ་ད་ངས་ཡང་ད་དུས་ཚོད་པོ་ཡ་ད་ལྟ་ན་ར་ད་ར་ཨེ་འདི་དགོས་མ་རེད་བསམ་གི་འདུག་ར། ཁ་ཡ་ན་ན་གལ་སྲིད་ད་ར་ཕྲུ་གུ་ཅིག་ལ་ཡ་ད་ད་རེས་ད་ལས་ཀྱི་ཉི་མ་དང་པོ་རུ་ཤི་ན་ར་ད་ར་ད་པེཌ་མེད་དུས་འགྲོ་ཡིན་ན་ར་ད་ར་ང་ཚོ་སི་ཀུལ་ཀེབ་ཊེན་ཡོད་ར། རྒན་བདག་ལག་པ་ལ་ཡོད་རེད་ཡ། བུ་མོ་ལག་པ་ལ་བཞག་ར། ཨ་ནི་གལ་སྲིད་ཁོང་ཚོ་དགོས་ཡོད་ན་ར་ད་ར་གནས་ནི་འགྲོ་ནི་ཡོད་གནས་ཡོད་རེད་ཡ་རྒན་བདག་ལག་པ་ནས། ཨ་ནི་ད་ང་ཚོ་སློབ་གྲྭ་ལ་དགོས་ཀྱི་རེད་ལབ་ན་ད་ཌིས་པོ་སི་མ་ཤིན་འགྲོ་ཡོད་ན་ཏིས་ཡར་རྒྱས་རེད་རེད་བསམ་གྱི་འདུག་ངས་བསམ་ན། ལགས་སེ། དེ་རིང་ང་ཚོའི་དུས་ཚོད་རྐྱེན་པས་ལས་རིམ་འདིའི་མཇུག་སྒྲིལ་གྱི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཐོག་ཕེབས་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡིན། ཨ་ནི་ལྷན་རྒྱས་ནས་ནོར་ཝེ་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་རྒྱུ་མ་བསྙེལ་བ་ཞུ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།